རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བྱང་གཏོང་བའི་ཀུན་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་། སྲོལ་རྒྱུན་བོད་ཀྱི་སྨན་གཞུང་ནང་ནད་གཞི་སྔོན་འགོག་དང་བཅོས་ཐབས་སྐོར་གསུངས་པ་རྣམས་ཉམས་ལེན་གནང་ཕྱོགས་དང་། བློ་དམན་གཞན་དང་མཐུན་པ་བོད་ཀྱི་གསོ་བ་རིག་པ་དེང་རབས་ཅན་དུ་བསྒྱུར་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་སྐུའི་བླ་སྨན་པའི་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་སྐུའི་བླ་སྨན་ཞབས་ཞུ་བ་ཟུར་པ་པད་མ་རྡོ་རྗེ་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། བོད་ཀྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་ཀིརྟི་དགོན་པའི་གྲྭ་བསྟན་པ་དར་རྒྱས་ལགས་འདས་གྲོངས་སོང་བའི་གནས་ཚུལ་དང་། རྒྱ་གར་གྱི་ནང་ལ་བོད་མི་ཞིག་གིས་བོད་དོན་གྱི་ལས་ལ་རང་སྲོག་བློས་གཏོང་བྱས་པའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཁག་གིས་བོད་ཀྱི་ནང་ལ་རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་སྲིད་དོན་གྱི་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་སྐོར་དང་། བྱང་ཀོ་རི་ཡས་རྒྱལ་སྤྱིའི་ངོ་རྒོལ་ལ་འཛེམ་མེད་ཀྱི་ཐོག་ནས་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱེད་འཆར་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་ཧྥང་ལི་ཀྲི་འདས་གྲོངས་སོང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་གནང་། དེ་རིང་བོད་དོན་དང་སྐོར་གྱི་འབྲེལ་ཡོད་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་གར་གནས་ཚུལ་བཏང་འབྱོར་ལྟར། ཉེ་ཆར་བོད་ཀྱི་ནང་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་སྲིད་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་ཀིརྟི་དགོན་པའི་གྲྭ་བསྟན་པ་དར་རྒྱས་ལགས་ཉེ་ཆར་ཕྱི་ཟླ་4་པའི་ཚེས་7་གྱི་ཉིན་མོ་འདས་གྲོངས་སོང་ཡོད་འདུག་ཉེ་ཆར་ཕྱི་ཟླ་3་པའི་ཚེས་30་འི་ཉིན་མོ་བོད་མདོ་སྨད་རྒྱལ་རོང་ཚོགས་འདུས་ཀིརྟི་དགོན་པའི་གྲྭ་འཆི་མེད་དཔལ་ལྡན་དང་བསྟན་པ་དར་རྒྱས་རྣམ་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་སྲིད་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ། རྒྱ་མིའི་དྲག་ཆས་དམག་མིས་བཙན་ཤེད་ཀྱི་འོག་ལ་སྨན་ཁང་དུ་ཁྲིད་དེ་དམ་དྲག་ཇེ་ཆེའི་འོག་བཞག་ཡོད་ཀྱང་། ཕྱི་ཚེས་31་གི་ཉིན་མོ་གྲྭ་འཆི་མེད་དཔལ་ལྡན་ལགས་འདས་གྲོངས་སོང་ཡོད་པ་རེད། དེ་ནས་གོང་ཞུས་ལྟར་ཕྱི་ཟླ་4་པའི་ཚེས་7་གྱི་ཉིན་མོ་དེར་བསྟན་པ་དར་རྒྱས་ལགས་འདས་གྲོངས་སོང་བའི་རྗེས་སུ། རྒྱ་མིའི་ཉེན་རྟོག་པས་ཁོང་གི་སྐུ་ཕུང་ཀིརྟི་དགོན་པར་རྩིས་སྤྲོད་མ་བྱས་པར། ཁོང་གི་རུས་ཐལ་ཞིག་སྤྲད་པའི་རྗེས་ལ་ཀིརྟི་དགོན་པའི་ནང་ལ་གདན་འདྲེན་ཞུས་ཏེ། ཁོང་གི་དགེ་འདུན་པ་མང་པོ་ཞིག་གིས་ཁོང་གི་རྗེས་འཇུག་བསྔོ་སྨོན་གསོལ་འདེབས་གནང་ཡོད་པའི་གནས་ཚུལ་ཐོན་བཞག་འོན་ཀྱང་གནས་ཚུལ་འདིའི་རྗེས་སུ་ཀིརྟི་དགོན་པའི་མཐའ་འཁོར་དུ་རྒྱ་མིའི་དམག་མི་དང་ད་ག་ནང་བཞིན་དྲག་ཆས་དམག་མི་ཉེན་རྟོག་པ་སོགས་འབོར་ཆེན་ཞིག་གིས་དམག་སྦྱོང་བྱེད་བཞིན་དུ་མི་མང་ལ་སྡིགས་སྐུལ་གྱི་རྣམ་པ་སྟོན་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད། ཡང་རྒྱ་གར་གྱི་ནང་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་བོད་མི་ན་གཞོན་ཞིག་གིས་བོད་མིའི་རང་དབང་གི་དོན་དུ་རྒྱ་གར་ཤར་ཕྱོགས་ཀྱི་གྲོང་ཁྱེར་ཆེན་པོ་ཁལ་ཀ་ཏའི་ཧ་ཝ་ར་ཟམ་ཆེན་གྱི་ཐོག་ནས་ཆུ་མོ་གངྒཱའི་ནང་མཆོངས་ཏེ་འདས་གྲོངས་སུ་ཕྱིན་འདུག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་4་པའི་ཚེས་2་ཀྱི་ཉིན་མོ། ལོ་ན་26་སོན་པའི་བོད་མི་དོན་གྲུབ་ཕུན་ཚོགས་ཀྱིས་བོད་ཀྱི་རང་དབང་ཞེས་བྲིས་པའི་སྟོད་གོས་ཤིག་གོན་ཏེ་ཧ་ཝ་ར་ཟམ་ཆེན་གྱི་ཐོག་ནས་ཆུ་མོ་གངྒཱའི་ནང་མཆོངས་ཏེ་འདས་གྲོངས་སོང་བའི་ཉིན་ཤས་ཀྱི་རྗེས་སུ། ཁོང་གི་མ་ཡིས་ཁོང་གི་ཕུང་པོ་དང་ཅ་དངོས་དེ་དག་ངོ་ཐག་ཆོད་དེ་རྩིས་ལེན་བྱས་ཡོད་པ་དང་། དེའི་རྗེས་སུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ཁོང་གི་ཕུང་པོ་ཞུགས་འབུལ་བྱས་ཏེ་མྱ་ངན་གུས་འདུད་ཞུས་པའི་གནས་ཚུལ་ཐོན་བཞག་དོན་གྲུབ་ཕུན་ཚོགས་ལགས་ལ་རྒྱུས་མངའ་ཡོད་མཁན་བོད་མིའི་སྤྱི་འཐུས་ཡེ་ཤེས་ཕུན་ཚོགས་ལགས་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་མཁན་རྒྱ་གར་བ་རུ་པི་མུ་ཀར་ཇི་རྣམ་གཉིས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཁོང་གིས་རུ་པི་མུ་ཀར་ཇི་ལ་ཁ་པར་གྱི་འཕྲིན་ཞིག་བཏང་བ་དེའི་ནང་ལ། ད་རེས་བོད་དོན་གྱི་ལས་ལ་ལས་དོན་བྱེད་བཞིན་པ་འདི་ནི་ཁོང་རང་ཉིད་ཀྱིས་ཐག་གཅོད་བྱས་པ་ཞིག་ཡིན་པས། གཞན་སུ་ཞིག་ལ་ཡང་ཐེ་གཏོགས་དང་ལས་ཁག་མེད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དོན་གྲུབ་ཕུན་ཚོགས་ལགས་ནི་རྒྱུན་དུ་ནས་བོད་དོན་གྱི་ཆེད་དུ་ལས་དོན་གང་ཡོང་བྱེད་རྒྱུར་སེམས་ཤུགས་དང་ལྷག་བསམ་ཅན་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག་ཡང་བོད་ཀྱི་ནང་ལ་ཁམས་བྲག་འགོ་དགོན་པའི་བླ་སྤྲུལ་དགེ་འདུན་པ་མང་པོ་ཞིག་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་དང་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པའི་གནས་ཚུལ་ཞིག་ཐོན་བཞིན་པ་རེད། གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། འདི་ལོའི་ལོ་སྟོད་དུ་ཕྱི་ཟླ་དང་པོའི་ཚེས་23་གྱི་ཉིན་མོ་དེར། བོད་མདོ་ཁམས་བྲག་འགོ་ཁུལ་གྱི་ནང་ལ་སེར་སྐྱ་མི་མང་ཡོངས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། རྒྱ་མིའི་ཉེན་རྟོག་པས་བོད་མིའི་ཐོག་ལ་མེ་མདའ་བརྒྱབ་སྟེ་དྲག་གནོན་ཚབས་ཆེ་བྱས་པའི་འོག་ལ་བོད་མི་གསུམ་བསད་པ་དང་། ད་ག་ནང་བཞིན་གཞན་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བཏང་ཡོད་པའི་གནས་ཚུལ་འདིའི་རྗེས་སུ། བྲག་འགོ་དགོན་པའི་ཕྱག་མཛོད་མཁན་པ་དགེ་བཤེས་བསྟན་འཛིན་དཔལ་བཟང་ལགས་ཀྱི་ཐོག་ལ། ཁོང་གིས་ཞི་བའི་ལས་འགུལ་འདི་འགོ་ཁྲིད་བྱས་ཡོད་པའི་ཉེས་འཛུགས་བྱས་ཏེ་དོ་དམ་འཛིན་བཟུང་བྱས་ཡོད་པ་རེད། ཡང་དེའི་རྗེས་སུ་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་དང་། ད་ག་ནང་བཞིན་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས། ཚེ་རིང་རྒྱལ་མཚན་ལགས་སོགས་གཙོས་པའི་མི་བཅུ་གྲངས་ཤིག་འཛིན་བཟུང་བྱས་པའི་རྗེས་ལ། ཁོང་རྣམ་པ་ད་ལྟ་ས་གནས་གང་དུ་དོ་དམ་བྱས་ཡོད་མིན་སོགས་ཀྱི་གནས་ཚུལ་ཁ་གསལ་མེད་པ་མ་ཟད། ཁོང་ཚོའི་ནང་ནས་འགའ་ཞིག་གི་ཐོག་ལ་རྒྱ་མིའི་ཉེན་རྟོག་པས་ཉེས་རྡུང་དང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། ཁོང་རྣམས་འཆི་གསོན་ཇི་ཡིན་གྱི་ད་ལྟ་བརྗོད་ཐབས་དཀའ་བར་གྱུར་ཡོད་པའི་གནས་ཚུལ་ཐོན་བཞག་བོད་ཀྱི་ནང་ལ་སྲིད་དོན་གྱི་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ད་ཆ་ལོ་ངོ་10་འཁོར་བའི་སྐབས་འདིར། བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་ཁག་གིས་ཁོང་གཙོས་པའི་བོད་ཀྱི་ནང་ལ་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་ལས་འགུལ་རྒྱ་ཆེ་སྤེལ་བཞིན་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་འབར་རྫས་གཏོར་རྒོལ་གྱི་ནག་ཉེས་བཙུགས་ཏེ་འདི་ལོ་རྒྱ་ནག་གི་བཙོན་ཁང་དུ་བཅུག་ནས་ལོ་10་འགྲོ་བཞིན་ཡོད་པ་རེད། སྤྲུལ་སྐུ་འདི་ལོ་དགུང་ལོ་62་ལ་ཕེབས་ཀྱི་ཡོད་པ་དང་། སྤྲུལ་སྐུ་བཙོན་དུ་ཚུད་རྗེས་ཕྱི་ཕྱོགས་སུ་ཁོང་གི་སྐོར་གནས་ཚུལ་ཁ་སྣོན་དེ་ཙམ་འབྱོར་རྒྱུ་མེད་ཀྱང་། ཁོང་གློད་གྲོལ་གཏོང་རྒྱུའི་དྲིལ་བསྒྲགས་ལས་འགུལ་ནི་ད་དུང་མུ་མཐུད་གནས་ཡོད། རྒྱ་གར་དུ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པས་སྤྲུལ་སྐུ་གློད་གྲོལ་ཡོང་རྒྱུར་རྒྱབ་སྐྱོར་གྱི་ས་ཡིག་བསྡུ་རུབ་བྱས་འདུག། ས་རྟགས་བསྡུ་རུབ་དེ་གོ་སྒྲིག་ཞུ་བའི་རྒྱུ་མཚན་དེ་ད་ང་རང་ཚོ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁོ་རང་མ་ཉེས་ཁ་གཡོག་འོག་ཚེ་བཙོན་དུ་བཅུག་བྱས་ལོ་10་འགྲོ་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ས་རྟགས་བསྡུ་རུབ་ལས་འགུལ་དེ་རྒྱ་གར་རྡ་རམ་ས་ལ་ཙམ་མ་ཡིན་པའི་ང་རང་ཚོ། བོད་རང་བཙན་སློབ་ཕྲུག་ཚོགས་པས་ས་ཡིག་བསྡུ་རུབ་ཀྱི་ལས་འགུལ་ས་གནས་ཚན་པ་མང་པོའི་ནང་སྤེལ་ཡོད་པ་དང་ཆབས་ཅིག་ཚོགས་པའི་དྲ་ཚིགས་བརྒྱུད་རྒྱབ་སྐྱོར་བཙལ་བཞིན་པ་རེད། དྲ་ཚིགས་ནང་སྤྲུལ་སྐུ་ནི་འཆར་སྣང་ལྡན་པའི་སྤྱི་ཚོགས་སྣེ་ཁྲིད་གནང་མཁན་ཞིག་དང་། གུས་བཀུར་ཡོད་པའི་ཆོས་ཕྱོགས་ཀྱི་འགོ་ཁྲིད་དང་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་གི་མཚོན་རྟགས་འགྲན་ཟླ་བྲལ་བ་རེད་ཅེས་ངོ་སྤྲོད་ནང་འཁོད་འདུག། ཕྱི་ལོ་2001་ལོར་ཟི་ཁྲོན་ཞིང་ཆེན་ཁོངས་སུ་བཅུག་པའི་དཀར་མཛེས་ཁུལ་དུ་འབར་རྫས་ཐེངས་འགའ་འགས་པ་དང་། ཕྱི་ལོ་2002་ལོར་ཟི་ཁྲོན་གྱི་རྒྱལ་ས་ཁྲིན་ཏུའུ་རུ་འབར་རྫས་འགས་རྗེས། བློ་བཟང་དོན་གྲུབ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཉིས་འཛིན་བཟུང་བྱས་ཏེ་གསང་བའི་ཁྲིམས་བཤེར་བརྒྱུད་ཁོང་རྣམ་པ་གཉིས་ཀར་སྲོག་ཐོག་གི་ཉེས་ཆད་བཀལ་བ་དང་། བློ་བཟང་དོན་གྲུབ་འཕྲལ་དུ་སྲོག་ཐོག་བཏང་ཡང་། རྒྱལ་སྤྱིའི་གནོན་ཤུགས་འོག་སྤྲུལ་སྐུར་ཚེ་བཙོན་གྱི་ཉེས་ཆད་བཀལ་ཡོད་པ་རེད། ངས་དངོས་གནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་དམག་ཁ་ས་ཟིག་ལས་ཀ་དུས་ནམ་ཡང་ལས་མེད། རྒྱ་གར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འབོད་སྐུལ་ནི། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འམ་ཨ་ངག་བཀྲ་ཤིས་ཆ་རྐྱེན་མེད་པར་གློད་གྲོལ་གཏོང་རྒྱུ་དང་ཁྲིམས་ཀྱི་ལམ་ལུགས་དྲང་པོ་བཟོས་ཏེ། ཁོང་ལ་དྲང་བདེན་གྱི་ཁྲིམས་ཤིག་དགོས་རྒྱུ་བཅས་རེད། ནག་ཉེས་བཙུགས་པའི་ཐད་སྤྲུལ་སྐུས་ངོས་ལེན་བྱས་མེད་པ་དང་ཕྱོགས་མཚུངས། གཞུང་གིས་ཉེས་འཛུགས་ཁུངས་བཙན་པོ་བཟོ་རྒྱུའི་དངོས་ཡོད་དཔང་རྟགས་སྟོན་ཐུབ་མེད་ཅིང་། རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་ལུགས་ལྟར་སྤྲུལ་སྐུར་རང་དབང་ཐོག་ཁྲིམས་རྩོད་པ་གླ་རྒྱུ་དང་རང་དབང་གི་ཁྲིམས་གཏུག་བྱེད་རྒྱུའི་གོ་སྐབས་ཐོབ་མེད་པ་དང་། ཉེ་ཆར་སྤྲུལ་སྐུར་སྙིང་གི་ན་ཚ་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་ནང་ལ་དེ་སྔ་1989་ལོ་ལ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་དམངས་གཙོའི་ལས་འགུལ་ཆེན་པོ་འདིའི་སྐབས་སུ་དམངས་གཙོའི་རང་དབང་གི་ཆེད་དུ་སེམས་འགུལ་བྱེད་མཁན་དང་ད་ག་ནང་བཞིན་རྒྱ་ནག་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་ཡོངས་གྲགས་ཅན་ཧྥང་ལི་ཀྲི་ཨ་མི་རི་ཀའི་ནང་ལ་ལོ་ངོ་20་ལྷག་ཙམ་གྱི་རིང་བཙན་བྱོལ་དུ་གནས་པའི་རྗེས་སུ་ཉེ་ཆར་འདས་གྲོངས་སོང་ཡོད་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། Truly welcome. སྐུ་ཞབས་ཧྥང་ལི་ཀྲི་ནི་དེ་སྔ་ལོ་རབས་80འི་སྐབས་སུ་རྒྱ་ནག་ནང་དམངས་གཙོའི་བསྒྱུར་བཅོས་བྱེད་རྒྱུའི་འབོད་སྐུལ་གནང་མཁན་གྱི་ཤེས་ཡོན་ཅན་སྙན་གྲགས་ཆེ་ཤོས་དེ་ཡིན་ཅིང་། ཁོང་གཟའ་འཁོར་འདིའི་ནང་སྐུ་ཚེ་མ་ཟིན་པར་ཨ་མི་རི་ཀའི་ནང་དགོངས་པ་རྫོགས་ཡོད་པའི་གནས་ཚུལ་ཐོན་འདུག། 1989་ལོར་པེ་ཅིང་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ། པེ་ཅིང་ཐེན་ཨན་མེན་ཐང་ཆེན་དུ་ལྕགས་ཁྲབ་འཁོར་ལོ་སོགས་བཏང་སྟེ། དམངས་གཙོའི་ལས་འགུལ་བ་ཚོ་དམར་བསད་བཏང་བའི་མཚན་མོ་དེར། སྐུ་ཞབས་ཧྥང་ལི་ཀྲི་དང་ཁོང་གི་བཟའ་ཟླ་གཉིས། པེ་ཅིང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་དུ་ཉེན་གཡོལ་དུ་ཕེབས་དགོས་བྱུང་བའི་རྗེས། ཨ་རིའི་གཞུང་ཚབ་ཁང་ནང་ཡུན་རིང་བཞུགས་དགོས་བྱུང་ཡོད་པ་དང་། ཡང་ཁོང་ཨ་མི་རི་ཀའི་ནང་ཕེབས་པའི་རྗེས་སུ། མུ་མཐུད་ནས་རྒྱ་ནག་ནང་དམངས་གཙོའི་ལམ་ལུགས་འཛུགས་རྒྱུའི་ཆེད་དུ་འབད་བརྩོན་མང་པོ་ཞིག་གནང་ཡོད་པ་མ་ཟད། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བོད་ཀྱི་དཀའ་རྙོག་ཐག་གཅོད་བྱེད་རྒྱུའི་ཚོགས་འདུ་སོགས་ཀྱི་ནང་ཡང་ཞུགས་ཡོད་པ་རེད། སྐུ་ཞབས་ཧྥང་ལི་ཀྲི་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སྐུ་ཞབས་ཧྥང་ལི་ཀྲི་གི་ལྕམ་ལི་ཧྲུའུ་ཤན་ལ་བསྩལ་བའི་ཕྱག་བྲིས་ཤིག་གི་ནང་། སྐུ་ཞབས་ཧྥང་ལི་ཀྲི་ནི་ཕུལ་བྱུང་གི་དངོས་ལུགས་རིག་པའི་མཁས་དབང་ཞིག་ཡིན་པ་མ་ཟད། ཁོང་ནི་དེང་དུས་རྒྱ་ནག་གི་ལམ་སྟོན་སྒྲོན་མེ་ཞིག་ཡིན་པ་དང་། སྐུ་ཞབས་ཧྥང་ལི་ཀྲི་གིས་རྒྱ་ནག་ཡུལ་དེ་གུ་ཡངས་དང་རང་དབང་ལྡན་པ་ཞིག་ལ་བསྒྱུར་རྒྱུའི་ཕུགས་བསམ་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བསྔགས་བརྗོད་ཡོད་པའི་བཀའ་སྩལ་གནང་འདུག། བྱང་ཀོ་རི་ཡས་མིས་བཟོས་སྲུང་སྐར་ཞིག་མཁའ་དབྱིངས་སུ་གློད་གཏོང་བྱེད་རྒྱུའི་འཆར་གཞི་ཡོད་པ་འདིའི་རྐྱེན་གྱིས་ཁྱིམ་མཚེས་རྒྱལ་ཁབ་ཉི་ཧོང་གིས་དམག་གྲབས་སྦྱོང་བརྡར་རྒྱ་ཆེ་བྱེད་བཞིན་པ་དེ་མ་ཟད། ཉི་ཧོང་དང་དེ་མིན་གྱི་རྒྱལ་ཁབ་གཞན་ཁག་གིས་ཀྱང་གལ་སྲིད་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་འདི་ཚོད་ལྟ་བྱས་པ་ཡིན་ན། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་ཕྱོགས་འགལ་ཡིན་པའི་ཉེན་བརྡ་ཤུགས་ཆེ་བཏང་བཞིན་པ་རེད། ད་རེས་ཉི་ཧོང་གིས་དམག་དོན་གྱི་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པ་འདི་ནི་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་དམག་གྲབས་ཆེ་ཤོས་ཤིག་ཡིན་པ་རེད། ཉི་ཧོང་གིས་མེ་ཤུགས་འབར་མདེལ་སྔོན་འགོག་བྱེད་ཐུབ་པའི་མཚོ་དམག་གྲུ་གཟིངས་ཆེད་གཏོང་བྱས་ཡོད་པ་དང་། དེ་བཞིན་རྒྱལ་ས་ཊོ་ཀིའོ་དང་མཚོ་ཁའི་མངའ་ཁུལ་ཡོངས་རྫོགས་མེ་ཤུགས་འབར་མདེལ་གྱི་ཉེན་ཁ་འགོག་སྲུང་གི་གྲ་སྒྲིག་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉི་ཧོང་གི་ནང་ཡོད་པའི་ཨ་མི་རི་ཀའི་དཔུང་དམག་གིས་ཀྱང་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པ་རེད། ཨེ་ཤི་ཀ་གི་མཚོ་གླིང་གི་ས་གནས་མི་མང་ཚོས་ཀྱང་ད་རེས་ཀྱི་གནས་ཚུལ་འདིའི་ཐོག་ལ་དངངས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་ལྟར། ཉི་ཧོང་གི་སྲིད་བློན་གྱི་མགྲིན་ཚབ་པས་ད་རེས་དམག་དོན་གྲ་སྒྲིག་འདི་དག་རྒྱུ་མཚན་ལྡན་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། The possibility of launching of ballistic missiles, you know, from North Korea is བྱང་ཀོ་རི་ཡས་མེ་ཤུགས་འབར་མདེལ་ཚོད་ལྟ་བྱེད་སྲིད་པའི་ཉེན་ཁ་འདི་ནི་ཉི་ཧོང་གི་བདེ་འཇགས་ཐོག་ལ་ཐད་ཀར་སྡིགས་ར་བསྐུལ་བའི་ཉེན་ཁ་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་ང་ཚོས་དམིགས་བསལ་ཨ་མི་རི་ཀ་དང་མཉམ་དུ་དམག་གྲབས་བྱེད་བཞིན་པ་ཡིན། In close collaboration, especially with the US military. 우리의 위성 발사체 잔해물에 대한 요격과 ང་ཚོའི་མིས་བཟོས་སྲུང་སྐར་དེ་དག་སུ་ཞིག་གིས་ཀྱང་འགོག་རྐྱེན་བྱས་ཚེ། ང་ཚོས་འཕྲལ་དུ་ཆོད་སེམས་བརྟན་པོའི་ཐོག་ནས་ཕར་རྒོལ་བྱེད་རྒྱུ་ཡིན། 단호히 징벌할 것이다. གལ་སྲིད་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དེ་ཉི་ཧོང་གི་ཕྱོགས་སུ་དམིགས་འབེན་བྱས་ཚེ། ཉི་ཧོང་གིས་འཕྲལ་དུ་མི་མང་ལ་ཛ་དྲག་བརྡ་ཁྱབ་བྱེད་རྒྱུའི་གྲ་སྒྲིག་བྱས་ཡོད་པ་དང་། ཉི་ཧོང་གི་མང་ཚོགས་འབྲེལ་ལམ་བློན་ཆེན་སྐུ་ཞབས་ཤི་ཁ་ཏ་ཡིས། ཉི་ཧོང་གིས་གནས་སྟངས་གང་འདྲ་ཞིག་ལ་ཡང་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཆ་ཚང་ཡོད་ཅེས་གསུངས་ཡོད་པ་རེད། ཉི་ཧོང་གི་གྲོས་ཚོགས་འཐུས་མི་དང་དེ་མིན་གྱི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་། གལ་སྲིད་བྱང་ཀོ་རི་ཡས་ཉི་ཧོང་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ཞིག་བྱེད་རྒྱུར་དམིགས་འབེན་བྱས་ཚེ། ང་ཚོས་དམག་འཁྲུག་ཞིག་འགོ་འཛུགས་མི་བྱེད་ཀ་མེད་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉི་ཧོང་གི་གཞུང་འབྲེལ་མི་སྣ་ཁག་གིས། གལ་སྲིད་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་དེ་དངོས་སུ་ལག་ལེན་བསྟར་ཚེ། ཉི་ཧོང་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་དང་ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ཐོག་ལ་དམ་དྲག་འཕར་སྣོན་ཞིག་བཀོད་འདོམས་བྱེད་རྒྱུར་ཤུགས་སྣོན་ཇེ་ཆེར་གཏོང་འཆར་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡས་ཀྱང་གལ་སྲིད་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་གློད་གཏོང་གི་འཆར་གཞི་དེ་དངོས་སུ་ལག་ལེན་བསྟར་ཚེ། རྒྱལ་ཁབ་དེ་རྒྱལ་སྤྱིའི་སྡེ་ཚོགས་ནས་ཟུར་འདོན་ཁེར་རྐྱང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་ངེས་ཡིན་པ་དང་། བྱང་ཀོ་རི་ཡའི་ཐོག་ལ་རྒྱལ་སྤྱིའི་སྲིད་དོན་དང་དཔལ་འབྱོར་གྱི་དམ་དྲག་དེ་དག་ཇེ་ཆེར་འགྲོ་ངེས་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡས་ཁོང་ཚོས་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདེལ་གློད་གཏོང་གི་འཆར་གཞི་འདི་རིང་མིན་ཕྱི་ཟླ་4་པའི་ཚེས་12་ནས་16་གི་དུས་རིང་ལ་བྱེད་ངེས་ཡིན་པའི་ཁྱབ་བསྒྲགས་བྱས་ཡོད་པ་མ་ཟད། དམར་ཤོག་གི་རྒྱལ་ཁབ་བྱང་ཀོ་རི་ཡ་དེ་དབུ་བརྙེས་མཁན་འགོ་ཁྲིད་ཀིམ་ཨིལ་སུང་འཁྲུངས་ནས་ལོ་100་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་རྒྱ་ཆེ་ཞིག་བྱེད་བཞིན་པ་འདིའི་གནས་ཚུལ་དེ་དག་ཡོངས་ཁྱབ་རྒྱང་སྲིང་དང་རྔམ་སྟོན་ཡང་བྱས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་གྱིས་ཤར་ཕྱོགས་ཨེ་ཤི་ཡའི་ནང་ལ་དབྱིན་ཇིའི་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུར་དམིགས་ཏེ། མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཐོག་མ་དེ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་ཕེབས་འབྱོར་གྱི་སྐབས་དེར། ཉི་ཧོང་གི་དབུ་ཁྲིད་མི་སྣ་ཁག་གིས་གནམ་ཐང་དུ་གཞུང་འབྲེལ་གྱི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་ཉི་ཧོང་གི་སྲིད་བློན་དང་དེ་མིན་གྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུའི་ཆེད་དུ་ཕེབས་སྐྱོད་གནང་ཡོད་པ་རེད། དེ་ནས་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཡོ་ཀི་ཧི་ཏོ་ནོ་ཌ་རྣམ་གཉིས་ཀྱིས་ཡུལ་གཉིས་ཕན་ཚུན་འབྲེལ་ཡོད་ཀྱི་གནད་དོན་ཁག་གི་ཐོག་ལ་ཉི་མ་གཉིས་ཀྱི་གྲོས་མོལ་ཁག་འགོ་འཛུགས་གནང་སྟེ། ད་རེས་དབྱིན་ཇི་དང་ཉི་ཧོང་ཡུལ་གཉིས་ཀྱི་དབར་ལ་བདེ་སྲུང་གི་དྲག་ཆས་གོ་མཚོན་བཟོ་སྐྲུན་བྱེད་རྒྱུར་གྲོས་མཐུན་ཞིག་བྱུང་བ་འདི་ནི་ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཀྱི་བདེ་སྲུང་མཐུན་ཕྱོགས་ཀྱི་འབྲེལ་ལམ་འདིའི་ཕྱི་རོལ་དུ་གྲོས་མཐུན་འདི་འདྲ་ཞིག་བཞག་པ་ཐོག་མ་ཡིན་པ་རེད། དེ་བཞིན་དབྱིན་ཇི་དང་ཉི་ཧོང་ཡུལ་གཉིས་ཀྱི་ཤར་ཕྱོགས་ཨེ་ཤི་ཡའི་མངའ་ཁུལ་གྱི་ནང་ལ་བདེ་འཇགས་བརྟན་ལྷིང་མེད་པའི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་བ་དང་འབྲེལ། བདེ་འཇགས་དང་སྲུང་སྐྱོབ་ཀྱི་མཉམ་འབྲེལ་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་ཏེ། རྒྱལ་ཁབ་གཉིས་ཀྱི་དཔུང་དམག་གིས་མཉམ་འབྲེལ་གྱི་དམག་སྦྱོང་བྱེད་རྒྱུར་ཡང་མོས་མཐུན་བྱུང་ཡོད་པ་རེད། དེ་བཞིན་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་ཞིག་ཚོད་ལྟ་བྱ་རྒྱུར་ཉེ་བའི་དུས་སྐབས་དང་བསྟུན་ཏེ། ད་རེས་དབྱིན་ཇི་དང་ཉི་ཧོང་གི་དབུ་ཁྲིད་རྣམ་གཉིས་ཀྱིས་བྱང་ཀོ་རི་ཡ་ལ་རྡུལ་ཕྲན་ནུས་ཤུགས་དང་མེ་ཤུགས་འབར་མདེལ་བཟོ་སྐྲུན་གྱི་ལས་གཞི་ཡོངས་རྫོགས་མཚམས་འཇོག་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། Which will be used to communicate with Earth stations. ཡང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་ཌེ་ཝིཌ་ཁེ་མ་རོན་གྱིས་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་དང་མཇལ་འཕྲད་གནང་ཡོད་པ་དང་། དེ་ནས་ད་རེས་ཉི་ཧོང་གི་ནང་ལ་ཉི་མ་གཉིས་ཀྱི་གཟིགས་སྐོར་ཁག་གྲུབ་པའི་རྗེས་སུ། དེང་སྐབས་དཔལ་འབྱོར་ཡར་རྒྱས་ཇེ་ཆེར་འགྲོ་བཞིན་པའི་མངའ་ཁུལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུའི་ཆེད་དུ་མངའ་ཁུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། ཧྥ་རན་སི་ཡུལ་གྱི་སྲིད་འཛིན་འོས་འདེམས་འགྲན་བསྡུར་གྱི་ནང་ལ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དེ་དག་གཞུང་འབྲེལ་གྱི་ཐོག་ནས་བྱས་ན། ཕྱི་ཚེས་9་རེས་གཟའ་ཟླ་བའི་ཉིན་མོ་ནས་འགོ་འཛུགས་བྱེད་དགོས་ཀྱི་ཡོད་ཀྱང་། འདི་ལོའི་འོས་འདེམས་འདིའི་ནང་ལ་འགྲན་ཞུགས་བྱེད་མཁན་སྲིད་འཛིན་གྱི་འོས་མི་གཙོ་བོ་གཉིས་ཀྱིས་བར་ལམ་ཟླ་བ་3་ཙམ་གྱི་སྔོན་ནས་འོས་བསྡུའི་ལས་འགུལ་འགོ་འཛུགས་བྱས་ཟིན་ཡོད་པ་རེད། མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། རིང་མིན་ཕྱི་ཟླ་4་པའི་ཚེས་22་ཀྱི་ཉིན་མོ་སྲིད་འཛིན་འོས་འདེམས་རིམ་པ་དང་པོ་དེ་བྱེད་འཆར་ཡོད་པ་འདིའི་ནང་ལ། སྲིད་འཛིན་ལས་ཐོག་པ་སྐུ་ཞབས་ནི་ཀོ་ལའི་སར་ཀོ་ཛི་དང་། ཁོང་གི་ཁ་གཏད་སྤྱི་ཚོགས་རིང་ལུགས་ཚོགས་པའི་འོས་མི་ཧྥ་རན་སི་ཧོ་ལན་རྣམ་གཉིས་ལ་རྒྱབ་སྐྱོར་གྱི་འོས་གྲངས་འདྲ་མཉམ་གྱི་ཐོག་ནས་བསྐྱོད་བཞིན་པ་རེད། སྤྱི་ཚོགས་རིང་ལུགས་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཧྥ་རན་སི་ཧོ་ལན་གྱིས། སྲིད་འཛིན་སར་ཀོ་ཛི་ཡིས་མི་མང་འབྱོར་ལྡན་པ་ཚོ་ལ་ཕྱོགས་ཞེན་བྱེད་ཀྱི་ཡོད་པ་དང་། འཚོ་རྟེན་ལས་ཀ་མེད་པའི་དཀའ་ངལ་སེལ་ཐུབ་ཀྱི་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཡང་སྲིད་འཛིན་སར་ཀོ་ཛི་ཡིས་ཁོང་གི་ཁ་གཏད་སྐུ་ཞབས་ཧོ་ལན་སི་ལ་གལ་སྲིད་འོས་འདེམས་ཐོབ་པ་ཡིན་ན། ཁོང་གིས་ཧྥ་རན་སི་ཡུལ་འདི་ཡང་གྷི་རིས་ལྟ་བུའི་དཔལ་འབྱོར་དཀའ་རྙོག་གི་གནས་སྟངས་དེ་འདྲ་ཞིག་གི་ནང་ལ་ཁྲིད་སྲིད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་ཁོང་གཉིས་སུ་ལ་རྒྱལ་ཁ་ཐོབ་མིན་འདི་ནི་རིང་མིན་གཟའ་འཁོར་གཉིས་ཀྱི་རྗེས་སུ་ཧྥ་རན་སི་གི་འོས་འཕེན་མི་མང་ས་ཡ་43་གྱིས་འོས་ཤོག་འཕེན་པའི་ཐོག་ནས་ཐག་གཅོད་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་ནང་གསན་རོགས་གནང་། ད་ག་ནང་བཞིན་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་ཀྱི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཀྱི་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་ཀུན་གླེང་ལས་རིམ་ནང་སྲོལ་རྒྱུན་བོད་ཀྱི་སྨན་གཞུང་ནང་ནད་གཞི་སྔོན་འགོག་དང་བཅོས་ཐབས་སྐོར་གསུངས་པ་ནང་ཉམས་ལེན་གནང་ཕྱོགས་དང་། སྔོན་སྨན་གཞན་དང་མཐུན་པ་བོད་ཀྱི་གསོ་བ་རིག་པ་དེང་རབས་ཅན་དུ་བསྒྱུར་ཐབས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་སྐུའི་བླ་སྨན་ཞབས་ཞུ་བ་ཟུར་པ་པད་མ་རྡོ་རྗེ་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། སྨན་པ་ཚེ་དབང་རྟ་མགྲིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་དབང་རྟ་མགྲིན་ལགས་ད་ཅིག་འདས་པའི་ལོ་ཕལ་ཆེར་30་སོ་གྲངས་རིང་ལ་ཡ་ད་ཅིག་བོད་ལུགས་སྨན་གྱི་ཐོག་ནས་ད་སྨན་བཅོས་ཀྱི་འདུག་བྱས་ཕྱག་ལས་གནང་ནས་ཉམས་མྱོང་ག་ལ་གང་འཚམ་བྱུང་ཡོད་རེད། དེའི་རིང་ལ་ཡ་ད་ཅིག་ད་ལྟ་ཅིག་སྙིང་བསྡུས་རུ་ཅིག་བཀའ་གནང་བ་ཡིན་ན་ཅིག་བོད་པའི་སྨན་གྱི་འཕེལ་རྒྱས་དང་ཉམས་མྱོང་ཅིག་གཙོ་བོ་རུ་ཅིག་ག་རེ་བྱུང་བ་ཅིག་དགོངས་ཀྱི་ཡོད་ན། ད་ངེད་ཀྱིས་ད་ལྟ་ལོ་ད་30་ལྷག་ཙམ་ཅིག་ང་བོད་གཞུང་སྨན་རྩིས་ཁང་ནང་ལ་ཡ་བོད་ལུགས་ཨེམ་ཆི་བྱས་ནས་ད་ག་རེ་ཟེར་དགོས་རེད། ནད་བཅོས་ཀྱི་ཐོག་ལ་ལག་ལེན་བྱས་པ་རེད། དེའི་ནང་ལོགས་ནས་ད་གལ་ཆེ་ཤོས་འདྲ་བོ་ཅིག་ལ་ང་རང་ཚོ་བོད་པའི་སྨན་འདི་དཔེ་མི་སྲིད་ཀྱི་རིག་གཞུང་འདི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་ཙམ་མ་ཟད། དོན་དག་གི་ད་ཅིག་ནད་པ་འགྲོ་བ་སེམས་ཅན་ག་འདྲས་ཡིན་ན་ཡང་ད་ལུས་དང་སེམས་ཀྱི་ན་ཚ་ག་འདྲས་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་ཡ། ད་ང་རང་ཚོ་གཞུང་ནང་བཞིན་བྱས་ནས་སྨན་བཅོས་ཀྱི་ཆ་རྐྱེན་དང་ཨ་ནི་སྨན་བཅོས་ཀྱི་མཐུན་རྐྱེན་ཅིག་ཡག་པོ་ཞིག་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་པ་གཅིག་ཨ་ནི་ལྷག་པར་དུ་ཉེས་པ་རླུང་མཁྲིས་བད་ཀན་གསུམ་ཟེར་ཡས་དེ་ད་སྤྱིར་བཏང་གི་ཕྱི་ལུགས་ཀྱི་ད་ལྟ་རིག་གསར་གྱི་སྨན་ལུགས་ནང་ལ་མེད་བསྡད་པའི་གི་ཨ་ནི་གཟུགས་པོའི་ནང་ལ་ཡང་ན་ཚ་ཡོང་ཡས་ཀྱི་ད་རླུང་མཁྲིས་བད་ཀན་གསུམ་ཆ་མ་སྙོམས་པ་ད་འདིའི་གཙོ་བོ་འདི་ད་ཟས་སྤྱོད་གཉིས་ལ་བརྟེན་ཅིག་ཡོང་གི་ཡོད་པ་འདིའི་སྐོར་ཐོག་ནས་ཡང་ཨ་ནི་ང་ཚོ་གི་ཅིག་ག་དོ་སྣང་དང་ཨ་ནི་ནད་གཞི་སྔོན་འགོག་དང་འདིའི་ཐོག་ལ་ཡང་ཨ་ནི་ལག་ལེན་ཡག་པོ་ཞེ་པོ་བསྟར་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ཡང་ཨ་ནི་ཞབས་ཕྱི་ཡག་པོ་ཞེ་པོ་ཅིག་ཞུ་ཐུབ་ཀྱི་འདུག་བསམ་པའི་གི་ད་ཉམས་མྱོང་དང་ཨ་ནི་ཡིད་ཆེས་དང་ཨ་ནི་སོ་སོའི་ལག་ལེན་འདིའི་སྒང་ལ་ཡང་ད་ལྟ་མུ་མཐུད་ནས་བསྟར་བཞིན་པ་ཅིག་ཡིན། ལགས་སེ། དེ་ནས་ཨེམ་ཆི་པད་མ་རྡོ་རྗེ་ལགས། གོང་དུ་ད་ལྟ་ཨེམ་ཆི་རྟ་མགྲིན་ལགས་གསུངས་པ་ནང་བཞིན་ད་རྣམ་པ་གཉིས་ཕལ་ཆེར་ད་ཅིག་སྲོལ་རྒྱུན་བོད་ཀྱི་སྨན་གྱི་ནང་ལ་ཡ་ཞབས་ཞུ་གནང་ནས་ཕལ་ཆེར་ལོ་ཡུན་ཕལ་ཆེར་གཅིག་པ་གཅིག་པ་འདུག་བྱས་ཕེབས་བསྡད་ཀྱི་ཡོད་རེད། ཕལ་ཆེར་ཁོང་གི་ཉམས་མྱོང་དེ་ཚོ་ཕལ་ཆེར་གཅིག་བྱས་ན་གཅིག་པ་ཡིན་གྱི་རེད། ཡིན་ན་ཡང་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རྣམ་པ་ཚོས་སྨན་བཅོས་གནང་ས་འདི་བོད་པའི་ནད་པ་ཙམ་མ་ཡིན་པ་རྒྱ་གར་དང་ཕྱི་རྒྱལ་གྱི་ནད་པ་དང་དེ་འདྲ་མང་པོ་ཅིག་ལ་ཡ་སྨན་བཅོས་ཀྱི་ད་བསྟེན་གཏུག་འདུག་བྱས་གནང་ཡོད་རེད། འདི་གའི་ཉམས་མྱོང་ལ་འདུག་པ་ཅིག་གཞིགས་པ་ཡིན་ན། ནད་པ་བསྟེན་གཏུག་ནང་ནས་ད་ཅིག་ནད་པ་དང་ཨེམ་ཆི་བར་དུ་ལ་ཡ་ད་བོད་པའི་སྨན་གྱི་ཐོག་ནས་འགྲོ་སྟངས་རུ་བྱས་པ་ཡིན་ན་དཀའ་ངལ་ཆེ་ཤོས་འདྲ་པོ་དང་ཉམས་མྱོང་མ་འདྲ་འདྲ་པོ་ཅིག་ག་རེ་རེད་འདུག་དགོངས་ཀྱི་འདུག་ད་བྱེད་སྒང་འདི་ད་ལྟ་བཀའ་གནང་བ་ནང་བཞིན་རེད། ད་བོད་ཀྱི་གསོ་བ་རིག་པ་འདི་ད་ང་རང་ཚོས་ཅིག་ཉམས་མྱོང་ཁོ་རང་ཐོག་ནས་ཞུས་པ་ཡིན་ན། ན་ཚ་མང་པོ་ཞེ་པོ་ཅིག་ལ་ལྷག་པར་དུ་ད་ལྟ་ན་ཚ་རྙིང་པའི་རིགས་འདི་ལ་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་ཡིན་པ་འདི་ད་ཅིག་ག་སོགས་རེད། ང་རང་ཚོའི་བཤད་ནས་ད་ག་རེད། ད་ག་ནང་བཞིན་ཅིག་ད་ལྟ་ད་ཕྱི་ལོགས་ཀྱི་ཅིག་ནད་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ད་ག་རང་རེད། དེ་ཡིན་དུས་ག་ནས་བོད་སྨན་འདི་ཅིག་ཁོག་པའི་ན་ཚ་རྙིང་པའི་རིགས་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད། དེ་ཡིན་དུས་ག་ནས་ད་ཁོག་པའི་ན་ཚ་ཐམས་ཅད་དེ་ག་ནས་ཡོང་གི་ཡོད་རེད་ལབ་ཡིན་དུས་ག་ནས་གཙོ་བོ་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་བྱས་པ་རེད། ཁོག་པའི་ན་ཚ་ཐམས་ཅད་ཀྱི་རྩ་བ་དེ་མ་ཞུ་བ་རེད། ཁ་ལག་མ་ཞུ་བ་བྱས་ནས་ཡོང་གི་ཡོད་རེད། དེ་ད་མ་ཞུ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ག་ནས་མ་ཞུ་བ་དེ་སྤྱིར་བཏང་ང་རང་ཚོ་ཅིག་གི་གཟུགས་པོའི་སྟེང་གི་ཐོག་ནས་ཡོད་རེད། མ་གོམས་པའི་ཐོག་ནས་ཡོད་རེད། མི་འཕྲོད་པའི་ཟས་བསྟེན་པའི་ཡོང་རེད། དེ་འདྲའི་གནས་ཚུལ་མང་པོ་ཡོད་རེད། དེ་གཞི་རྐང་ང་རང་ཚོ་ད་ཅིག་ཁ་ལག་མ་ཞུ་བ་དེ་རྒྱུན་དུ་ནས་ཅིག་ང་རང་ཚོའི་ཞལ་ལག་མཆོད་གནང་དུས་ག་ནས་ཨ་ནི་ཚད་རིང་པོ་ཟ་དགོས་ཡ་དང་ད་དུས་ཚོད་ཏག་ཏག་ལ་ཅིག་མཆོད་དགོས་ཡ་བཟོ་འདྲ་དེ་གནས་ཚུལ་མང་པོ་ཡོད་རེད། ལྷག་པར་དུ་སྨན་པའི་ངག་བཞིན་དུ་ཨ་ནི་ཅིག་ཟས་དང་སྤྱོད་ལམ་གཉིས་བསྟེན་དགོས་གསུང་ཡ་དེ་ད་སྨན་གཞུང་ནང་ལ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། དེ་ཚོ་ད་སྨན་པའི་ངག་བཞིན་དུ་གསུང་ཡོང་དུས་ག་ནས་དཔེར་ན་ཅིག་རྒྱ་གར་ཆ་བཞག་པ་ཡིན་ན་ད་ཅིག་ལྡི་ལི་ལ་སོགས་པ་དེ་བ་ལ་ད་རྒྱ་གར་ཨེམ་ཆི་ག་སོགས་ནད་པ་མང་པོ་ཞེ་པོ་ཅིག་ང་ཚོ་སྨན་ཁང་བཅར་དགོས་རེད། བཅར་ཡོང་དུས་གང་ད་ང་རང་ཚོ་ཡི་ཉམས་མྱོང་ཡོད་རེད། དེ་ཚོ་ལ་དཔེ་ཅིག་ང་ཚོ་འགྲེལ་བཤད་བརྒྱབ་ཡོང་དུས་གང་ནས་ནི་སྨན་དང་སྨན་དེ་ནི་ཞལ་ལག་འཛེམ་བྱ་དང་སྤྱོད་ལམ་འཛེམ་བྱ་དེ་གས་དེ་ཕར་ཅིག་ཁོ་རང་ཚོ་ཞུས་བཞག་དུས་གང་ནས་དེ་གས་དེ་དཔེ་ཞེ་པོ་ཅིག་ཁོ་རང་ཚོ་དཔེ་ག་སོགས་རེད། གལ་ཆེན་པོ་ཞེ་པོ་ཅིག་གནང་བྱས་འདུག་ཟེར་བྱས་འདི་གནང་གི་ཡོད་རེད། ག་སོགས་ད་སྨན་པའི་ངག་བཞིན་དུ་ད་ག་སོགས་འཕྲོད་བསྟེན་གནང་གི་ཡོད་རེད། རེད་དེ་ཡ་བྱས་པ་ནང་བཞིན་བྱས་ཏེ་ད་ག་ནང་བཞིན་རྒྱ་གར་དང་སོགས་འདི་འདྲས་ཀྱི་ནད་པ་དེ་ཚོ་ལ་ང་ཚོ་བོད་སྨན་དེའི་སྐོར་མུ་མཐུད་ཟས་སྤྱོད་ཨེམ་ཆིའི་ངག་འདོན་བྱས་ཡོང་དུས་གང་ནས་ཅིག་ཕན་རླབས་ཞེ་དྲག་ཆེན་པོ་ཡོད་དེ་རེད་ཤག་གཞི་རྐང་སྨན་གཞུང་ཁོ་རང་ནས་དེ་ག་གསུང་གི་ཡོད་རེད། སྨན་ཅིག་སྤྲད་པ་ཡིན་ན་སྨན་དེའི་རྒྱབ་རྟེན་སྨན་དེ་དང་རོ་སྨན་དེ་དང་ནུས་པ་མཐུན་པའི་ཨ་ནི་ཟས་དེ་བསྟེན་དགོས་རེད་གསུངས་རེད་བ། དེ་ཙང་དེ་གས་དེ་བྱས་ཡོང་དུས་གང་ནས་ཞེ་དྲག་ཕན་ཐོགས། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་ཁ་ཐུག་ཞུས་པ་ཡིན་ན་མཚམས་མཚམས་འདི་ཏོག་ཙམ་ལྷོད་ཡག་འདུག་གཅིག་གིས་ཟས་སྤྱོད་ཀྱི་འཛེམ་ཐབས་འདི་གས་དེ་ཏོག་ཙམ་བྱས་ན་ཡག་པ་ཟེར། ལྷག་པར་དུ་ཆུ་ཆང་ལ་སོགས་པ་དང་ཞལ་ལག་རྙིང་པའི་རིགས་འདི་མ་མཆོད་ན་ཡག་པ་ཟེར་ནས་ཞུས་པ་ཡིན་ན་ཡང་ཏོག་ཙམ་འདི་འདྲའི་ཐོག་ལ་འཐུས་ཤོར་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དངོས་སུ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ད་འདིའི་དཀའ་ངལ་ཆེ་ཤོས་རེད་འདུག་མ་གཏོགས་གཞན་སྤྱིར་བཏང་ཅིག་བོད་སྨན་ཐོག་ནས་ ཕན་ཐོགས་དེ་ཕྱི་ནང་གཉིས་ཀ་ལ་ད་ང་རང་ཚོ་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་དངོས་གནས་ཧ་ལས་པ་རེད་བསམ་བསམ་གཅིག་དང་། ད་ད་ག་ནང་བཞིན་བོད་སྨན་ཐོག་ལ་དོ་སྣང་བྱེད་མཁན་ད་སྔར་དང་མ་འདྲ་མཁན་ཞེ་པོ་ཅིག་ད་མང་པོ་སླེབས་བསྡད་ཡོད་རེད། ནད་པ་བསྟེན་གཏུག་བྱེད་མཁན་སྔར་དང་མི་འདྲ་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་ཟེར་བ་དེ་འདྲའི་རིགས་ཅིག་ད་ཁྱད་པར་ཅིག་མཐོང་བསྡད་ཀྱི་འདུག། ལགས་སོ། དེ་ནས་ངས་འདི་རྣམ་པ་གཉིས་ཀ་ལ་ཡ་དེ་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་ཕྱི་རྒྱལ་སྨན་གྱི་ནང་ལས་ད་ཅིག་བཅོས་ཐབས་ལས་སྔོན་འགོག་འདི་གནད་འགག་ཆེ་བོ་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཕལ་ཆེར་ང་ཚོ་བོད་པའི་སྨན་གཞུང་ནང་ལས་ད་ག་ནང་བཞིན་བཅོས་ཐབས་དང་ཅིག་སྔོན་འགོག་གཉིས་ནང་ནས་སྔོན་འགོག་འདི་གནད་འགག་ཆེ་བོ་ཏན་ཏན་སྨན་གཞུང་ནང་དུ་གསུང་གི་ཡོད་པ་འདྲ། བྱས་ཙང་རྣམ་པ་གཉིས་ལ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་ལྟ་བར་དུ་རྣམ་པ་ཚོས་ཅིག་ག་རེ་ཟེར་དགོས་རེད། གསོ་བ་རིག་པའི་ནང་ལ་ཞབས་ཞུ་གནང་བའི་ལག་ལེན་ནང་ལ་ཡ་ཅིག་བཅོས་ཐབས་ལ་ཡ་ཤུགས་ཆེ་བ་ཕེབས་པ་སོགས་ད་ང་ཚོ་འདུག་སྟེ་དེ་འདྲ་ཡོད་པ་སོགས་འདུག། བྱས་ཙང་བོད་པའི་སྨན་གཞུང་ནང་ནས་ནད་སྔོན་འགོག་གི་རིགས་དེ་ག་འདྲ་རེ་གསུང་གི་ཡོད་རེད། དཔེར་ན་ནད་གཅིག་གཉིས་དཔེར་ན་ད་ལྟ་ཅིག་རླུང་མཁྲིས་བད་ཀན་དང་དེ་གས་ལ་ཡ་ཅིག་གཞིར་བཞག་པ་ཡིན་ན་ཅིག་སྔོན་འགོག་དེ་གཙོ་བོར་གསུངས་པ་ཡིན་ན་ག་འདྲ་རེ་གསུང་གི་ཡོད་རེད། འདི་ནད་པ་ཚོའི་ཉམས་ལེན་ག་ཚོད་ཞིག་འགྲོ་བསྡད་ཀྱི་ཡོད་རེད། དང་པོ་དེ་ཌོག་ཊར་པད་མ་རྡོ་རྗེ་ལགས་གསུང་རོགས་གནང་། ལགས་ལགས་སོ། ད་འདི་ང་ཚོ་སྨན་གཞུང་ནང་གསལ་པོ་ཞེ་པོ་གསུངས་པ་རེད། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། དེ་ཕྱིར་ནད་རྣམས་ཀུན་གྱི་རྐྱེན་སྤང་བྱ་གསུངས་རེད། རྐྱེན་མེད་པ་ལ་ཨ་ནི་རྒྱུ་ནས་འབྲས་བུ་ཡོང་སྲིད་ཀྱི་མ་རེད། དེ་ཙང་ང་རང་ཚོའི་གཟུགས་པོའི་ནང་དུ་ཅིག་གོང་དུ་ཨེམ་ཆི་བསྟན་ལགས་གསུངས་པ་ནང་བཞིན་ང་རང་གཟུགས་པོའི་ནང་ལོགས་ལ་ད་རླུང་མཁྲིས་པ་བད་ཀན་ཟེར་དེ་ཡོད་ཡོད་རེད། ད་ག་ནང་བཞིན་ད་ཆོས་ཕྱོགས་ནས་བཤད་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་དེ་རླུང་མཁྲིས་བད་ཀན་གྱི་ད་རྒྱུ་རུ་ཅིག་ཆགས་བསྡད་ཡོད་རེད། དེ་དུས་ག་ནས་ད་ང་རང་ཚོ་ཨེམ་ཆི་དེ་བཤད་བརྒྱབ་པ་ཡིན་ན་རླུང་མཁྲིས་བད་ཀན་ཟེར་དེ་གཟུགས་པོའི་ནང་ལ་ཡོད་ཡོད་རེད། དེ་དུས་ག་རླུང་མཁྲིས་བད་ཀན་གསུམ་ཟེར་དེ་ལས་ང་ཚོའི་ལུས་ཟུངས་ཟེར་གྱི་ཡོད་མ་རེད། དེ་ལ་ཉེས་པ་ཟེར་ལབ་བསྡད་ཡོད་རེད། ཉེས་པ་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ག་ནས་རླུང་མཁྲིས་བད་ཀན་གསུམ་པོ་དེ་པས་ནམ་རྒྱུན་གཟུགས་པོ་ལ་ཕན་གྱི་ཡོད་རེད་དེ། དེ་ཏོག་ཙམ་རབ་ཅིག་གིས་མང་དྲགས་པ་ཉུང་དྲགས་པ་འདི་འདྲའི་རབ་ཅིག་འཁྲུག་རྐྱེན་རབ་བྱུང་བ་ཡིན་ན་ན་ཚ་ཡོང་གི་ཡོད་རེད། དེ་ཡིན་ཙང་ན་ཚ་འདི་ཡོད་པའི་རྒྱུ་མཚན་གྱིས་གཟུགས་པོའི་ནང་ལོགས་ལ་ཅིག་ད་ཐབས་ཤུགས་པས་སྲོག་འདོར་དགོས་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་སྐད་ཆ་ཞིག་རེད། དེ་ཡིན་དུས་ག་ནས་ང་རང་ཚོ་ན་ཚའི་གི་ག་རེ་ཟེར་དགོས་རེད། རྐྱེན་རབ་འདི་གས་དེ་མ་དོར་བ་ཡིན་ན་ཨ་ནི་འབྲས་བུ་དེ་ཡོང་མ་རེད། དཔེར་ན་ང་རང་ཚོ་གཟུགས་པོ་ལ་ཆ་བཞག་པ་ཡིན་ནའི་འཛམ་བུ་གླིང་ལ་ན་ཚ་ག་རེ་ཡོད་པ་ད། གཅིག་གི་ཕྱི་ལུགས་ཀྱི་སྨན་གྱི་ཚིག་མཛོད་ལ་བཤད་པ་ཡིན་ནའི་རེད། བོད་པའི་སྨན་གྱི་དུ་བ་ང་ཚོ་ཐ་སྙད་ནད་ཀྱི་དབྱེ་བ་ལ་བཤད་པ་ཡིན་ནའི་ན་ཚའི་རིགས་ཐམས་ཅད་ཀྱི་ས་བོན་ང་རང་ཚོ་གཟུགས་པོ་ལ་ཡོད་གསུང་གི་རེད། ཡོད་ནི་ང་རང་ས་བོན་ཡོད་པ་ཙམ་གྱིས་ཨ་ནི་གཟུགས་པོ་དེ་ནས་ན་ཚ་ཡོང་བའི་ཁྱབ་ཀྱི་མ་རེད། དེ་ཡིན་ཙང་གཟུགས་པོའི་གི་ས་བོན་འདི་ནས་ན་ཚ་འགོ་གི་ཡོད་པ་ཡིན་ན་ཨ་ནི་བར་དུ་དེ་ལ་རྐྱེན་དགོས་པ་རེད། དེ་ཚོ་ག་ནས་རྐྱེན་དེ་ག་རེ་ཟེར་ག་ནས་ད་ཟས་ལོག་པ། སྤྱོད་ལམ་ལོག་པ། ཨ་ནི་ད་ག་ནང་བཞིན་གྱི་ད་དུས་ལོག་པ་ཟེར་དུས་ག་ནས་ང་ཚོ་དུས་བཞི་ལོག་པ། ད་དེང་སང་ང་ཚོ་སྨན་གཞུང་ནང་དུས་ལོག་པ་ཟེར་དེ་སྔོན་མ་ནས་གསུངས་ཚར་བ་རེད། ཡིན་ནའི་ད་དེང་སང་ཅིག་གློ་བལ་ཝར་མིང་ཟེར་རམ་འདྲ། ད་དེ་མིན་པའི་སུ་ན་མི་ཟེར་རམ་དེ་གས་དེ་ད་ཅིག་ང་ཚོ་སྨན་གཞུང་ནང་ལ་དུས་དམན་པ་ལྷག་པ་ལོག་པ་ཞེས་གསལ་པོ་ཞིག་གསུངས་པ་རེད། འོ་འདི་འདྲའི་གི་ཁྲོད་ཀྱི་ན་ཚ་ཡོང་གི་ཡོད་པ། ད་དེ་ནས་གདོན་གནོད་པའི་ཁྲོད་ཀྱི་ན་ཚ་ཡོང་གི་ཡོད་པ། གདོན་གནོད་པ་ཟེར་དུས་ག་ནས་ད་ཡོད་རེད་ཟེར་གི་ཡོད་རེད། ཡོད་མ་རེད་ཟེར་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་རྣམ་རྟོག་ལས་མ་གྲོལ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཀུན་བརྟགས་གདོན་ནད་ཟེར་དེ་ཡོད། དེ་གདོན་གྱི་ཁྲོད་ཀྱི་ན་ཚ་ཡོང་བསྡད་ཀྱི་ཡོད་དེ་གསལ་པོ་རེད། ད་དེ་འདུས་དོན་ཟེར་ཨ་ནི་སྤྱོད་ལམ། སྤྱོད་ལམ་དེ་ལས་གལ་ཆེན་པོ་ཞེ་དྲག་རེད་གསུངས་པ་རེད་པ། ཨ་ནི་སྤྱོད་ལམ་དེ་ང་རང་ཚོ་ད་སྤྱོད་ལམ་ཆ་བཞག་པ་ཡིན་ན་སྤྱོད་ལམ་དམན་པ་ལྷག་པ་ལོག་པ་བྱེད་དུས་ག་ནས་གཟུགས་པོའི་ནང་ལོགས་ལ་སྤྱོད་ལམ་ཆ་ཤས་ཁ་ཤས་ལྷག་འགྲོ་གི་རེད། ཁ་ཤས་དམན་འགྲོ་གི་རེད། ཁ་ཤས་ནི་ལོག་པ་དེ་འདྲའི་ཡོང་བསྡད་ཀྱི་རེད། སྤྱོད་ལམ་ལོག་པའི་རྐྱེན་གྱིས་སོ་སོའི་གཟུགས་པོ་ལ་དཔེ་དོ་སྣང་མ་བྱས་པའི་རྐྱེན་གྱིས་ནི་ན་ཅིག་འགོས་ནད་ཀྱི་རིགས་སོགས་ན་ཚ་མང་པོ་བྱུང་གི། དེ་ཡིན་དུས་ག་ནས་ག་རེ་བཀག་དགོས་ཀྱི་ཡོད་ཟེར་ནས་བོད་པའི་གསོ་བ་རིག་པ་ལ་འགྲེལ་བཤད་བསྐྱོན་པ་ཡིན་ན་ཨ་ནི་རྐྱེན་དེ་བཀག་དགོས་རེད་གསུངས་རེད། རྐྱེན་དེ་བཀག་པ་ཡིན་ན་ཨ་ནི་རྐྱེན་མེད་རྒྱུ་ལས་ཟེར་ག་ནས་ལུས་ནང་ལ་ཡོད་བསྡད་པའི་རླུང་མཁྲིས་བད་ཀན་གྱི་རྒྱུ་དེ་ལས་ཨ་ནི་འབྲས་བུ་ཨ་ནི་རླུང་མཁྲིས་བད་ཀན་ཅིག་ཕར་རྣམ་པར་གྱུར་ནས་ནད་ཀྱི་ངོ་བོ་ལ་ཡོང་སྲིད་ཀྱི་མ་རེད་གསུངས་པ་འདི་ད་དེ་སྨན་གཞུང་ནང་འདི་གསུངས་པ་ནང་བཞིན་དེང་སང་འཛམ་བུ་གླིང་ད་ག་ལ་རེད་པ། དཔེར་ན་སྤྱོད་ལམ་ཆ་ནས་ཅིག་ག་རེ་ཟེར་བ་ད་ང་ཚོ་HIV་ཡིན་པ་ཡིན་ན་སྤྱོད་ལམ་ཆ་ནས་འདི་འདྲ་འདྲ་ཅིག་སྲུང་དགོས་རེད། ཟས་དེ་སྤྱོད་ལམ་ཆ་བསྡད་དགོས་རེད། ཟས་ཀྱི་ཐོག་ནས་ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་གས་དེ་ད་དེང་སང་བཀག་དགོས་རེད་ཟེར་ནས་འདྲ་མ་འདྲ་ཅིག་ག་རེ་ཟེར་ལུགས་འདྲ་མ་འདྲ་གི་སློབ་སྟོན་གནང་ཡས་དེ་ད་ག་རེད། ད་ག་ནང་བཞིན་ད་གདོན་གྱི་ཁྲོད་དེ་ཏོག་ཙམ་ང་ཚོ་སེམས་ལ་འབྲེལ་བ་ཆེ་དགོས་རེད། སེམས་ལ་གནས་པ་སྨྱོ་བྱེད་བརྗེད་བྱེད་གཉིས་ཟེར་ག་ནས་གདོན་གྱི་ཁྲོད་ཀྱི་སྨྱོ་བ་དང་བརྗེད་པ་ཟེར་གྱི། ད་དེང་སང་དུས་ཚོད་ལ་དཔེར་ན་ད་འཛམ་བུ་གླིང་དཔེར་ན་དཔལ་འབྱོར་ཕྱུག་རིགས་ལ་མ་བལྟས་པའི་ཅིག་གི་ནི་སེམས་ཀྱི་ན་ཚ་མང་པོ་ཡོད་དེ་ངས་ཞེ་པོ་ཅིག་རེད་པ། ད་anxiety, depression, stress ད་དེ་གས་ཀྱི་རྒྱུ་དེ་སེམས་ལ་འབྲེལ་བ་ཆེ་དགོས་རེད། ད་ང་རང་ཚོ་བོད་སྨན་ཆ་ནས་བྱས་པ་ཡིན་ན་གཟུགས་པོའི་ནང་རླུང་མཁྲིས་བད་ཀན་འཁྲུགས་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱབ་རྟེན་གདོན་ཐོག་ནས་ཡོང་གི་ཡོད་རེད་བྱས་པ་རེད་པ། འོ་ཙང་དེ་གས་དེ་ང་རང་ཚོས་རྒྱུན་དུ་ནས་ཟས་དང་སྤྱོད་ལམ་དང་ད་ག་ནང་བཞིན་གདོན་ལ་སོགས་པ་དང་ད་ག་ནང་བཞིན་གནམ་གཤིས་ཅིག་ག་རེ་ཟེར་དགོས་རེད། འགྱུར་ལྡོག་ལ་སོགས་པ་དེ་འདྲའི་ཐོག་ལ་ང་རང་ཚོས་དོ་སྣང་ཡག་པོ་བྱས་བྱས་འཕྲོད་པ་བསྟེན་ཐུབ་པ་ཡིན་ན་གཟུགས་པོའི་ནང་ལ་དཔེ་དེའི་ཁྲོད་ཀྱི་ན་ཚ་མང་པོ་ཞེ་པོ་ཅིག་བཀག་ཐུབ་ཀྱི་རེད་ཟེར་ནས་འདི་གསུང་གི་ཡོད་རེད། ལྷག་པར་དུ་བོད་ཀྱི་སྨན་འདི་ང་རང་ཚོ་ཅིག་ནད་པ་གསོ་ཡས་གཅིག་པོ་མ་ཡིན་པ་ད་ག་ནང་བཞིན་ཟས་དང་སྨན་གཉིས་ཐུན་མོང་སྤྱི་རུ་སྦྱར་ར་གསུང་གི་རེད། ཟས་ཟེར་དེ་ཨ་ནི་དཔེ་མི་ནད་མེད་ལ་དགོས་ཀྱི་ཡོད་རེད། ནད་ཅན་ལ་དགོས་ཀྱི་ཡོད་རེད། སྨན་ཟེར་དེ་དཔེར་ན་བོད་པའི་སྨན་དེ་མི་ནད་ཅན་ལ་ཏན་ཏན་དགོས་ཀྱི་རེད། ནད་མེད་ལ་དགོས་ཀྱི་རེད། འོ་དེ་འདྲ་རེད་བྱས་པ་རེད། ལགས་སོ། ལགས། བྱས་ཙང་དེ་ནས་ཨེམ་ཆི་ལགས་ད་གོང་དུ་ད་ལྟ་ཅིག་ཨེམ་ཆི་པད་མ་རྡོ་རྗེ་ལགས་ཀྱིས་ད་དཔེར་ན་ཅིག་སྔོན་འགོག་གི་ད་སྨན་གཞུང་ནས་གསུངས་པ་དེ་མང་ཆེ་ད་དཔེར་ན་ཟས་སྤྱོད་དང་ལུས་ཀྱི་སྤྱོད་པ་དང་ད་ཅིག་སེམས་ཀྱི་སྤྱོད་པ་ལ་སོགས་པ་དེ་གས་ལ་གཙོ་བོ་ཅིག་བཀའ་གནང་སོང་། དྲི་བ་གཅིག་གྱུར་ཡིན་པ་གང་ཞིག་ལ་ཡ་ཨེམ་ཆི་ལགས་ངས་དེ་ནས་ཏོག་ཙམ་འགྱུར་བ་ཞིག་བཏང་པ་ཡིན་ན། ད་ཕྱི་ལུགས་ཀྱི་སྨན་ལ་ཡིན་ན་སྔོན་འགོག་གི་སྨན་རང་ཟ་ཡས་དང་སྨན་བཏང་ཡས་ཀྱི་ད་ཡང་དེ་འདྲའི་གི་ལམ་སྲོལ་ཅིག་ཡོད་བསྡད་པ་རེད། བོད་ལུགས་ཀྱི་ད་གསོ་བ་རིག་པའི་ནང་ལ་ཡང་དེ་འདྲའི་ད་ཅིག་ལུས་སེམས་ཀྱི་སྤྱོད་པ་ཙམ་མ་ཡིན་པ་ད་ཅིག་སྨན་རང་ཟས་ནས་ད་ནད་གཞི་སྔོན་འགོག་བྱེད་ཐུབ་ཡས་དེ་འདྲའི་གི་ཡང་ལག་ལེན་དེ་འདྲ་ཡོད་པ་ཡིན་ན་མེད་པ་ཡིན་ན། ད་དེ་བོད་ལུགས་ནང་ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ག་རེ་ཡོད་རེད་ཟེར་ན་དང་པོ་ནས་སངས་རྒྱས་ཀྱིས་སྨན་གསུང་དུས་ཙམ་པ་ནས་ཚེ་རིང་བར་གནས་པར་འདོད་པ་དང་མི་ན་བར་གནས་པར་བྱེད་པར་འདོད་པ་རྣམས་ཀྱིས་གསོ་བ་རིག་པའི་གི་མན་ངག་ལ་བསླབ་པར་བྱའོ་ཞེས་མ་འདི་འདྲ་ཞེས་གཞུང་ནང་ལ་གསུངས་ཡོད་པ་ནང་བཞིན་བྱས་ནས་ད་ང་རང་ཚོ་གི་ད་ལྟ་ཨེམ་ཆི་པད་མ་ལགས་ཀྱིས་གསུངས་པ་ནང་བཞིན་ནད་ཀྱི་རྐྱེན་བཞི་ཅིག་ཡོད་རེད་པ། སློང་རྐྱེན་ནང་ལོགས་ནས་ཟས་སྤྱོད་སྨན་དཔྱད་བཞིའི་ནང་ལོགས་ནས་དེ་རྐྱེན་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདིའི་ན་ཚ་དེ་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་ལ་དཔེར་ན་ང་ཚོ་བོད་པའི་གི་ཡིན་ན་ཕོ་བའི་མེ་དྲོད་གསོ་དགོས་ཡ་དུས་རྒྱུན་རྟག་ཏུ་ཕོ་བའི་མེ་དྲོད་ལ་ཡ་ད་ཅིག་མེ་དྲོད་ཤུགས་ཞན་མི་གི་སོ་སོ་གི་རང་བཞིན་ལ་བལྟས་ཀྱི་མེ་དྲོད་རྣམ་པ་བཞི་ཡོད་རེད། ཡིན་ན་ཡང་ད་མེ་དྲོད་འདི་གས་དེ་སོ་སོ་གི་མེ་དྲོད་དེ་ཚང་མ་གཅིག་མཚུངས་མིན་པ་ཡིན་པའི་ཆ་ནས་མེ་དྲོད་འདི་གས་དེ་ལ་ཡ་སྲུང་བྱ་ག་རེ་བྱེད་དགོས་མེད་སྤྱི་དང་ད་ཁ་ལག་ཡིན་ན་རྗེན་པ་གྲང་མོ་ཟ་མ་དགོས་ཡ་འདི་འདྲ་ཨ་ནི་སྨན་ཡིན་ན་ཡ་དགུན་ཁའི་རིང་ག་ལ་ཡ་སེ་འབྲུ་དང་ནས་རིགས་ཨ་ནི་སེ་འབྲུ་ཀུན་ལྡན་རིགས་ཨ་ནི་སེ་འབྲུ་ཉིས་སྐྱེས་རིགས་འོ་འདི་འདྲའི་གི་ཨ་ནི་གསོལ་སྨན་འདི་འདྲ་མཆོད་པ་དེ་ལྷག་པར་དུ་ད་ལྟ་ང་རང་ཚོ་གི་རིན་ཆེན་རིལ་བུ་རིགས་འདི་ཚོའི་ནང་ལ་ཡ་ད་སྨན་གྱི་སྦྱོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ནས་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། ནད་རྣམས་ཀུན་གྱི་རྩ་བ་མ་ཞུ་བ་ཡིན་དུས་ད་མ་ཞུ་བའི་ན་ཚ་འདི་ལ་ཡ་ད་ཟས་དུག་འདྲ་མ་འདྲ་མང་པོ་ཡོད་རེད། འདི་གས་ཚང་མ་ལོ་རྫས་སྦྱོར་གྱི་ཐོག་ནས་ཡོང་གི་རེད། ཟས་ཀྱི་ཐོག་ནས་ཡོང་གི་རེད། གནམ་གཤིས་ཐོག་ནས་ཡོང་གི་རེད། ཟས་ཟ་སྟངས་ད་ཏག་ཏག་མ་བྱུང་བ་འདི་འདྲས་ཀྱི་ཐོག་ནས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་། འདི་ལས་སྔོན་འགོག་ཐོག་ནས་རིན་ཆེན་མང་སྦྱོར་ཆེན་མོ་ཟེར་མཁན་རིན་ཆེན་ཟླ་ཤེལ་ཙུ་རུ་ཟླ་ཤེལ་ཆེན་མོ་ཟེར་མཁན་འདྲ་བོ། ད་འདི་ཚོའི་གྲས་གཅིག་བྱས་ཨ་ནི་འདི་མིན་པའི་སྨན་དཀྱུས་མའི་ནང་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་ཕོ་བའི་མེ་དྲོད་གསོ་ཡག་གི་གསོལ་སྨན་འདི་གས་ཨ་ནི་དཔེར་ན་བཏུང་བ་དང་ཟ་ཡའི་ནང་ལོགས་ནས་ཨ་ནི་ཆུ་ཁོལ་མ་བཏུང་བ་ཡིན་ན་ཨ་ནི་ཕོ་བའི་མེ་དྲོད་གསོ་ཐུབ་ཀྱི་ཡོད་པ། ཨ་ནི་འདི་ལ་ཡ་ཨ་ནི་ཅིག་ཆུ་གཙང་མ་ཡིན་པ་ཆུ་རྩུབ་པོ་ཡིན་པ་དེ་ནུས་པ་འཇམ་པོ་ཆགས་ཀྱི་ཡོད་པ། འོ་འདི་འདྲའི་ཐོག་ནས་ད་ཧ་ལས་པའི་གི་ང་རང་ཚོ་ཡིན་ན་འདི་དཔེ་མི་སྲིད་ཟབ་ཞིང་རྒྱས་པ་འདི་འདྲ་ཡོད་རེད། ཡིན་ན་ཡང་ད་ཕྱི་ལུགས་ནང་བཞིན་ང་ཚོ་ལ་ཡ་ཝེག་སིན་བཟོ་རོགས་འདི་འདྲ་ད་གལ་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་ཝེག་སིན་གྱི་ཚོད་དུ་ཨ་ནི་ན་ཚ་འདི་ཚོ་སྔོན་འགོག་བྱེད་ཡས་དང་ཨ་ནི་ཅིག་ང་ཚོ་ཡིན་ན་ཁོར་ཡུག་འདི་ཚོའི་ནང་ལ་ཡ་སྲུང་སྐྱོབ་བྱེད་དགོས། ཁོར་ཡུག་འདི་ཚོའི་ནང་ལོགས་ལ་ཡ་ཅིག་ད་ཅིག་ན་ཚ་མང་པོ་ཞེ་པོ་ཅིག་ཁོར་ཡུག་གི་ད་གཙང་མ་དང་ཁོར་ཡུག་ཨ་ནི་ཏག་ཏག་ཅིག་འབྱུང་བའི་གི་དྲོད་ཚད་དེ་ཚོ་ཏག་ཏག་མ་གནས་འདི་ད་རྐྱེན་མང་པོ་ཞེ་པོ་ལ་འཕྲད་དགོས། ད་འདི་གས་འདི་ཨ་ནི་ང་ཚོ་གི་རང་བཞིན་གྱི་ད་ཅིག་འགོག་ཐབས་བྱེད་པ་དང་ཨ་ནི་འདི་ཁོར་ཡུག་བེད་སྤྱོད་བཏང་སྟངས་འདི་མ་ནོར་བ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་ཝེག་སིན་དང་འདི་འདྲའི་གི་འདི་སྨན་འདི་ཚོ་ལས་འདི་ཚོའི་སྨན་འདི་ཚོ་མི་མང་པོ་ཅིག་གིས་ད་ཅིག་མི་ཚེ་སྐྱེལ་ཡས་དང་ཨ་ནི་ན་ཚ་སྔོན་འགོག་བྱེད་ཡས་ཀྱི་ཐོག་ནས་ཧ་ལས་པའི་གི་ད་ཅིག་མང་པོ་ཞེ་པོ་ཅིག་གསུངས་པ་ཡིན་ཙང་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཨེམ་ཆི་རྟ་མགྲིན་ལགས་མུ་མཐུད་ནས་འདི་ཅིག་བཀའ་འདྲི་ཞུ་འདོད། ད་དཔེར་ན་ང་ཚོ་བོད་པའི་ནང་ལ་ཡ་དཔེར་ན་ཅིག་མི་གྲོངས་ཡས་ཀྱི་རྐྱེན་མང་ཤོས་ཅིག་དེ་དཔེར་ན་གྲོད་པའི་སྐྲན་ནད། ད་ག་ནང་བཞིན་མཆིན་པའི་གི་ནད། འོ་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་གི་ནད་གཞི་ལ་བརྟེན་ནས་གང་ལྟར་ཅིག་འདས་གྲོངས་འགྱུར་བའི་གི་དཀའ་ངལ་ཅིག་ཐེབས་འདུག་འདི་ཁོ་ཅིག་ཟས་སྤྱོད་ཙམ་མ་ཡིན་པ་ཡང་ཅིག་ཁོ་ལ་ཡང་ཅིག་སྔོན་འགོག་ཐབས་ཤེས་ཡོད་ན་འདི་ཡང་ཅིག་དེ་འདྲའི་མང་པོ་ཡོང་ཡས་ཀྱི་ཨེམ་ཆི་ལགས་ཀྱིས་ད་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན་རྐྱེན་རབ་གཙོ་བོ་ག་རེ་རེད་ཤག་འདི་འགོག་ཐབས་ག་རེ་ཡོད་རེད་དགོངས་ཀྱི་འདུག་ད་འདི་རྐྱེན་འདི་གཙོ་བོ་ཅིག་ཡོད་ར། འདི་ད་ང་རང་ཚོ་ཏོག་ཙམ་འདི་ཡིན་གྱི་རེད་བསམ་གྱི་འདུག་གོམས་གཤིས་ཅིག་ཡོད་རེད་བ། བོད་ལུགས་དང་ང་རང་ཚོ་ད་ཁྱེད་རང་དེ་འདྲ་གོ་དྲི་བ་འདི་ནང་ལོགས་ང་རང་ཚོ་བོད་པའི་གི་ག་རེ་ཟེར་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ནད་གཞི་མི་འདས་གྲོངས་འགྱུར་ཡས་ཀྱི་ནད་གཞི་གཙོ་ཆེ་བ་འདི་ད་ག་རེ་ག་རེ་ཡོད་མེད་ཅིག་གསུངས་པ་རེད་བ། འདིའི་ནང་ནས་ད་ཕོ་བའི་ནང་ལ་རྨ་ཆད་བསྡད་པ་ང་ཚོ་བོད་པའི་སྨན་གཞུང་ནང་ལ་བཤད་ན་ད་མ་ཞུ་བའི་གི་ནང་ལོགས་ནས་མ་ཞུ་གཅོང་སྡེ་དྲུག་དེའི་ནང་ལོགས་ནས་ད་མ་ཞུ་བའི་ནང་ལ་གལ་ཆེ་ཤོས་དེ་ལ་ཡ་བད་ཀན་སྨུག་པོ་ཟེར་མཁན་ཅིག་ཡོད་རེད། ད་བད་ཀན་སྨུག་པོ་ཟེར་མཁན་དེ་ལ་སྨུག་པོ་ཚ་རྐྱེན་དང་གྲང་རྐྱེན་ཟེར། སྨུག་པོ་གི་ཚ་བའི་གི་མཐའ་དེ་ཨ་ནི་ཕོ་བའི་ནང་ལ་རྨ་ཆགས་ཀྱི་ཡོད་པ། ཨ་ནི་སྨུག་པོ་གྲང་བའི་གི་མཐའ་དེ་ཟེར་དུས་ཙམ་པ་གཞུག་གུ་དེ་ལ་ཨ་ནི་ཆུ་ཆགས་ཀྱི་ཡོད་པ། ད་དེ་ནི་སྨུག་པོ་རྨ་གཉན་ཅན་ཟེར་མཁན་ཅིག་ཡོད་རེད། ད་རྨ་དང་ཆུ་མ་སླེབས་གོང་ནས་ཕོ་བའི་གི་མེ་དྲོད་ཀྱི་འཇུ་ཤུགས་ཉམས་པའི་ཐོག་ནས་ཨ་ནི་ཕོ་བའི་ནང་ལ་གཉན་ཁ་ཡོད་བསྡད་པ། ཨ་ནི་ཕོ་བའི་གི་རྩིད་པ་ཞུ་བསྡད་པ། ཨ་ནི་ཕོ་བའི་གི་མེ་དྲོད་ཀྱི་མྱག་ཞུ་དྭངས་སྙིགས་གསུམ་གྱི་བྱེད་ལས་ཡག་པོ་བྱེད་མ་ཐུབ་པ་འདི་རེད་བསམ་གྱི་འདུག་ད་འདི་ལ་ཡང་ན་ཚ་ཡོང་མཁན་གཙོ་བོ་འདི་ད་ཟས་དང་སྤྱོད་ལམ་གྱི་ཐོག་ནས་ང་རང་ཚོ་གི་ཟས་རྙིང་པ་ཟ་ཡ་ད་དེང་སང་གི་ཅིག་ཡོད་རེད་པ། དུས་ཚོད་ཀྱིས་སྤེལ་བའི་ཟས་ད་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཅོས་མའི་ཟས་དེ་ཚོ་ད་དེང་སང་འཛམ་བུ་གླིང་ནང་ལ་ཧ་ལས་པའི་གི་དར་ཁྱབ་ཆེན་པོ་ཡིན་པ། འདི་གའི་དེའི་ནང་ལོགས་ལ་ཡང་རྫས་སྦྱོར་གྱི་རིགས་ཤུགས་ཆེན་པོ་ཡོད་པ། འདི་གའི་དེ་ཟ་ལུགས་ཟ་སྟངས་འདི་ཡང་ཅིག་ཡག་པོ་ཅིག་མ་ཤེས་པའི་ཆ་ནས་ཅིག་ གཉིས་པ་དེ་ལ་ད་སོ་སོ་གི་ན་ཚ་འདི་ལ་ཡ་གཅིག་ན་གཟུགས་པོ་འདི་ལ་ཡ་ན་ཚ་ཅིག་ཡོང་གི་ཡོད་མིན་གྱི་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཞེ་དྲག་མ་བྱས་པ་གཅིག་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ག་རེ་ན་བ་ཡིན་ན་གཅིག་ལས་དང་འདི་འདྲ་ལ་ཤུགས་ཆེན་པོ་གི་འབྲེལ་བ་ཅིག་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདི་ལས་ཀྱི་ཡིན་པ་ཡིན་ན་སོ་སོ་བཟོས་འཇོག་གི་ཅིག་ཅ་ལག་ཅིག་རེད་མ་གཏོགས་ཅི་ནི་ལས་ཟེར་མཁན་འདི་དཀོན་མཆོག་གནང་རྒྱུ་དང་ཨ་ནི་ས་ནས་ཡར་སྐྱེས་བསྡད་རྒྱུ་ཅིག་གང་ཡང་མ་རེད། འདི་མེད་དུས་སོ་སོས་དོ་སྣང་བྱས་ནས་ཨ་ནི་རིག་པ་གྲུང་མ་གྲུང་བྱེད་མཁན་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདིའི་སྒང་ལ་ཡ་ད་ཅིག་ང་རང་ཚོ་ཨེམ་ཆིའི་ཐོག་ལ་ཡ་ཕར་ཅིག་མཚམས་མཚམས་ང་རས་ད་ག་རང་ནད་པ་བཤད་བསྡད་དགོས། ཁྱེད་རང་ཚོ་གི་ན་ཚ་ཚོ་རྙིང་པ་ཆགས་བཞག་ད་བཅོས་ཐབས་ཕྱིས་དྲགས་བཞག་ཡིན་ན་ཡང་དོ་སྣང་མ་བྱས་པའི་རྐྱེན་བྱས་བྱས་ད་དོ་སྣང་འདྲ་པོ་བྱེད་ཐུབ་པ་ཡིན་ན་ད་ལྟའི་ན་ཚ་འདི་འདྲ་དཔེར་ན་མཆིན་ནད་དུག་ཐབས་བཟོ་འདྲ་པོ་འདི་འདྲ་ཅིག་ཨ་ནི་ད་འབྲས་ནད་ཀྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ནས་ད་ཕོ་བ་དང་མིད་པའི་གི་འབྲས་ཨ་ནི་འདིའི་མཉམ་དུ་གློ་བ་གི་འབྲས་འདི་ཚོའི་གྲས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེ་ཤོས་འདི་མཆིན་པའི་འབྲས་ནད་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་མཆིན་པའི་འབྲས་ནད་འདི་ཡང་ད་ལྟ་མཆིན་ནད་དུག་ཐབས་ཀྱི་རིགས་འདི་ནས་ཡོང་གི་ཡོད་རེད། མཆིན་ནད་དུག་ཐབས་མིན་པ་བྱས་ནས་ཡང་ང་རང་ཚོ་གི་ཁ་ལག་གི་ད་ཅིག་རུས་སྐྱུར་སྔོ་ངད་ཟེར་མཁན་འདྲ་པོ། ད་རུས་དང་སྐྱུར་པོ་ཟེར་དུས་སྐྱུར་པོ་ཟེར་ཡས་འདི་ད་ཆང་དང་རིགས་ལ་སོགས་པའི་བསྙལ་བཞག་རྒྱུ་དང་འདི་འདྲའི་གི་ཁ་ཟས་འདི་འདྲའི་གི་མ་སྨིན་པ་བྱས་ནས་ཨ་ནི་རྒྱུ་བྱས་ནས་ངན་རྟགས་ཆུ་སེར་ཀོང་བུར་སྐྱེས་པ་དེ་ཨ་ནི་འདི་ག་རེ་ཟེར་དགོས་རེད། ཁྱབ་བྱེད་རླུང་གིས་ཨ་ནི་ག་རེ་ཟེར་དགོས་རེད། གཟུགས་པོའི་ནང་ལ་ཕར་ཁྱབ་པ་དང་དེ་ཨ་ནི་དེ་ཁོ་གྲམ་འཁྲུགས་པ་ཟེར་དེ་ཨ་ནི་རྐྱེན་བྱས་ཡོང་བསྡད་དུས་འདི་ཚོ་ལ་ཡ་སོ་སོ་གི་ལོ་གཅིག་ནང་ལོགས་ལ་ཐེངས་མ་རེ་ཟེར་རེ་ཟེར་བོད་ལུགས་ཕྱི་ལུགས་ག་པར་ཡིན་ནའི་གི་སྨན་ཁང་འདི་འདྲའི་ལ་ཡ་ཅིག་བརྟག་དཔྱད་བྱེད་ཐུབ་ཡས་དང་ཨ་ནི་འདི་འདྲའི་གི་ཐོག་ནས་སློབ་སྟོན་ལེན་ཐུབ་ཡས་འདི་འདྲའི་གི་ཨ་ནི་ལག་ལེན་བྱེད་ཐུབ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སེ། དེ་ནས་སྤྱིར་བཏང་ད་ལྟ་ཁོང་གསུང་ཡས་ཀྱི་འདི་དཔེར་ན་བོད་པའི་ནང་ལ་དེ་འདྲའི་གི་མང་བ་ཡོང་ཡས་འདི་ཨེམ་ཆི་ལགས་ཁྱེད་རང་ཚོ་གི་ཉམས་མྱོང་བྱས་པ་ཡིན་ན་རྒྱུ་མཚན་རབ་ཅིག་ཨ་ད་གོང་གསུངས་པའི་གི་ཟས་སྤྱོད་ཀྱི་ཐོག་ནས་དང་སྤྱོད་པའི་ཐོག་ནས་མ་འགྲིག་པ་རེད། འདི་ལ་ཡ་ད་བོད་པ་བསམ་བཏང་ཡས་ཀྱི་ད་ལྟ་ཅིག་གི་ནད་པ་ཅིག་ལ་ཡ་ཅིག་ལམ་སྟོན་གནང་བ་ཡིན་ན་ཅིག་ག་རེ་ཅིག་གནང་ཡས་ཡོད་ན། ད་ང་ཚོའི་ལམ་སྟོན་གཉིས་རེད། གཅིག་ནི་ད་ལྟ་ང་ཚོ་གཞིས་ཆགས་ཁག་ལ་ཡོད་བསྡད་པའི་ཡན་ལག་སྨན་ཁང་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་ནང་ལོགས་ལ་ཨེམ་ཆི་ཚོ་ཨ་ནི་དུས་ཆེན་གང་ཡིན་ལ་ཨ་ནི་འཕྲོད་བསྟེན་གྱི་སློབ་གསོའི་ཐོག་ལ་ཨ་ནི་ཡིན་གཅིག་མིན་གཅིག་ཨེམ་ཆི་ཚོ་གདན་འདྲེན་ཞུ་རོགས་བྱེད་ཟེར་ནས་གསུང་བཤད་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། ད་དེ་གནང་ཡས་དེ་གཙོ་བོ་ཆེ་ཤོས་དེ་ད་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ན་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་དུས་ཙམ་པ་དེ་ཚོའི་ཐད་ལ་ཡ་གཟབ་གཟབ་ག་འདྲས་བྱེད་དགོས་ཀྱི་ཡོད་མེད་གཅིག་བྱས། ད་དེ་ལས་གལ་ཆེ་ཅིག་ལ་སོ་སོ་རང་ཉིད་ནས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བསམ་གྱི་འདུག་དོ་སྣང་བྱས་ནས་ཨ་ནི་ཕྱི་ལུགས་བརྟག་དཔྱད་བྱེད་ཡས་དེ་ཚོ་གས་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གཅིག་ཨ་ནི་བོད་ལུགས་ཀྱི་ཨེམ་ཆི་རྩ་ནས་བརྟག་དཔྱད་བྱེད་ཡས་དེ་གལ་ཆེན་པོ་ཡིན་པ་གཅིག་ཨ་ནི་འདིའི་སྒང་ལ་ཡ་གཅིག་གི་ད་ཟས་སྤྱོད་འདི་ད་ཡིན་པ་བྱས། འདིའི་སྒང་ནས་ད་དོ་སྣང་བྱེད་ཡས་དེ་ད་དོ་སྣང་བྱེད་ཡས་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་གི་ཅིག་ལས་ལ་ཡོད་ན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 ་རེད། མ་ན་ན་མ་ན་རེད་ཟེར་ཡས་འདྲ་བོ་ག་རེ་བྱས་ན་འགྲིག་གི་རེད་ཟེར་ཡས་ཀྱི་བསམ་བློ་འདི་སྤྱིར་བཏང་གི་ང་རང་ཚོ་གི་ད་མི་གི་ཀུན་སྤྱོད་དང་བོད་པ་ཡིན་པའི་ཆ་ནས་ལས་རྒྱུ་འབྲས་ལ་ཞེ་པོ་ཅིག་ཡིད་ཆེས་ཡོད་པའི་ཆ་ནས་འདི་འདྲས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ན་ཡང་འདི་གཅིག་པོ་གཅིག་ལ་ཨ་ནི་རྒྱབ་རྟེན་བྱས་ནས་ཡིད་ཆེས་བྱས་པ་ཙམ་གྱིས་ཨ་ནི་ཡང་ཏོག་ཙམ་ངས་བྱས་ན་ལྷོད་ཡངས་འགྲོ་གི་མེད་འགྲོ་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ད་དོ་སྣང་ཟེར་དུས་ཙམ་པ་འཕྲོད་བསྟེན་གྱི་དོ་སྣང་བྱེད་ཡས་གཅིག་དང་ཨ་ནི་སོ་སོ་གི་ད་ལོ་རེ་ལ་ཐེངས་མ་གཅིག་གཉིས་དེ་བརྟག་དཔྱད་དེ་ཡང་སེ་ཡང་སེ་བྱེད་ཐུབ་པ་ཡིན་ན་ཨ་ནི་ན་ཚ་ག་རེ་ཡིན་ནའི་ཁོ་ཡོང་གི་ཡོད་པ་དང་ཡོང་བསྡད་པ་དང་ཨ་ནི་ཆེན་པོ་མ་ཆགས་པའི་ཆགས་ཀྱི་ཡོད་པ་འདི་གའི་ཚང་མའི་གནས་ཚུལ་འདི་ནི་ཤེས་ཀྱི་ཡོད་ཙང་ད་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་ཐོག་ནས་ཨ་ནི་དོ་སྣང་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་དང་ཨ་ནི་འདི་ནས་ཅིག་འཕྲོད་བསྟེན་སྐོར་ལ་བཀའ་སློབ་ག་རེ་གནང་གི་ཡོད་ན་འདི་ཚོ་ལ་ཡ་ཕར་ཕྱིན་ཅིག་བཀའ་སློབ་ཉན་དགོས་ཡ། ལྷག་པར་དུ་དེབ་དང་འདི་འདྲའི་ཐོག་ལ་ཡ་ད་ཅིག་ཀློག་ཡས་དང་འདི་འདྲས་ཀྱི་ཤེས་དགོས་ཡས་དང་འདི་འདྲས་ལ་སྦྱང་པ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། འདི་ནས་ན་ནིང་སྨན་རྩིས་ཁང་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཚིགས་ཀྱི་མཛད་སྒོའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཡུར་ཝེ་དི་ལ་སོགས་པ་ཕྱི་ལུགས་ཀྱི་སྨན་བཅོས་ལམ་ལུགས་གཞན་དང་འབྲེལ་བ་གནང་ནས་བོད་སྨན་ལ་ཡར་རྒྱས་གཏོང་དགོས་པའི་བཀའ་སློབ་གནང་བའི་བརྙན་པར་དུམ་བུ་གཅིག་འདི་གཅིག་ཨ་ལེ་གཟིགས་རོགས་གནང་། དེ་གསོ་བ་རིག་པ་ཆ་བཞག་ན། ད་ཨ་ཡུར་ཝེ་དིག་ང་ཚོ་ཁུངས་བཅོལ་ས་ཞིག་ཆགས་བསྡད་ཡོད་རེད། དེ་ནས་ཡུ་ན་ནི་ཟེར་ཡ་དེའི་འབྲེལ་བ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་ལ་ཡ། མིང་ཙམ་ཀླུ་སྒྲུབ་ལ་སོགས་པ་དེ་ཚོས་མཛད་བཞག་པ་གཅིག་པོ་སྐད་ཆ་གི་མེད་པ། ད་ཨ་འདི་དེ་ག་ཚོད་རེད། དེ་འདྲས་ཀྱི་ད་ལག་ལེན་སྐྱེལ་མཁན་ཉམས་མྱོང་ཡོད་བསྡད་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་གསོ་བ་རིག་པ་ཟེར་དུས་དེ། དེང་དུས་ཀྱི་ཨ་ལོ་པེ་ཐིག་མེ་ཌི་སིན་འདི་དེ་གསོ་བ་རིག་པ་འཛམ་གླིང་ཀུན་ལ་དར་བསྡད་མཁན་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཕྱི་ལུགས་སྨན་རེད་ཟེར་ཕར་བཞག་ཡ་ཁྱོན་ནས་མ་རེད། དེ་རྗེས་དེ་ང་ཚོ་མཉམ་དུ་ལ་ཡ་ཨ་འདྲ་ཅིག་བོད་སྨན་དང་རྒྱ་སྨན་ཟུང་འབྲེལ་བྱས་ནས་གཏོང་བསྡད་ཡ་དེ་འདྲའི་ཨ་འདྲ་ཡོང་བསྡད་ཀྱི་ཡོད་རེད་ལ། ད་དེ་ཚོའི་གྲས་དེ་ང་ཚོ་ཡར་རྒྱས་བཏང་ནས་ང་རང་ཚོའི་ཟུར་དུ་བཙུགས་ཐུབ་ནའི་ཡག་པོ་རེད། དེ་བཙུགས་མ་ཐུབ་ནའི་ཨ་འདྲ་ལྡི་ལི་སྨན་ཁང་དེ་འདྲ་ཁ་ཤས་ཀྱིས་ཨ་འདྲ་ཨ་ལོ་པེ་ཐིག་དེང་དུས་ཀྱི་ད་སྨན་ སྤྲད་ནས་ན་ཚ་མ་དྲག་པ་དེ་འདྲས་ལ་ཡ་བོད་སྨན་ཟོ་ཟེར་ནས་ཨེམ་ཆི་ཤོད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་འོ་དེ་ཚོ་བྱས་དུས་ཁོ་རིམ་པས་རིམ་པས་ཀྱིས་སྨན་ཁང་ཆེ་ས་དེ་ཚོའི་ནང་ལོགས་ལ་ཡ་ཡང་བོད་སྨན་གྱི་སྡེ་ཚན་རེ་དེ་འདྲས་ཚུགས་ཐུབ་ཀྱི་འདུག་ག་མི་འདུག་ག་དེ་མེད་ན་ཡང་གང་ལྟར་ཅིག་བོད་པའི་སྨན་ཤེས་མཁན་ཅིག་གིས་ཡང་ཁོ་རྩ་བལྟས་ཆབ་རྟགས་བལྟས་བྱེད་ཡ་དེ་འདྲས་ཕལ་ཆེར་ཡོང་སྲིད་ཀྱི་རེད། དེ་འདྲས་བྱུང་པ་ཡིན་ན་ཁོ་ད་རྒྱ་ཆེར་འགྲོ་བསྡད་རེད་པ། ཨ་ནི་ད་རྒྱ་གར་ནང་ཆ་བཞག་ན་ཁོ་ཁྲིམས་མཐུན་ཆགས་བསྡད་ཡོད་རེད། ངོས་ལེན་ཡོད་པ་ཆགས་བསྡད་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་ད་ང་ཚོ་ཨ་ཡུར་ཝེ་དིག་ཨ་ནི་ཡུ་ནན་ཟེར་བའི་འདི་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ཡི་ཡང་འདི་ད་གནའ་རབས་ཀྱི་སྨན་བཅོས་འདི་ཡི་འདི་ད་དེ་རིང་ཁ་སང་ཐའེ་ཝན་ནང་ལ་ཡིན་ནའི་རེད། ཅེས་གང་ལྟར་རང་དབང་ལུང་པའི་ནང་ལ་ཡོད་དེ་རེད། རྒྱ་རིགས་དེ་འདྲའི་ནང་ལོགས་ནས་ང་ཚོ་འབྲེལ་བ་བྱེད་ཡག་གོ་སྐབས་ཡོད་ཀྱི་ཡོད་རེད། ད་འབྲེལ་བ་བྱེད། དེ་ནས་གོང་དུ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ནང་གསུངས་པ་ནང་བཞིན་རེད། ཨེམ་ཆི་པད་མ་རྡོ་རྗེ་ལགས་ད་དཔེར་ན་གཅིག་གི་བོད་སྨན་གྱི་ད་ཨ་ཡུར་ཝེ་དི་ལ་སོགས་པ་དང་དེ་མིན་གྱི་སྔོ་སྨན་གྱི་གཞན་རིགས་ལ་ཡ་ད་གཅིག་གི་འབྲེལ་བ་གནང་ནས་གཅིག་མཉམ་དུ་ད་ལག་ལེན་གྱི་ད་དེ་འདྲའི་གི་ཐབས་ལམ་ཐོག་ལ་ཡ་དཔེར་ན་ད་གཅིག་ཨེམ་ཆི་པད་མ་རྡོ་རྗེ་ལགས་རྣམ་པ་ཚོ་ཡིན་ན་གཅིག་གི་རྒྱལ་སྤྱིའི་གི་ད་སྨན་གྱི་ཚོགས་འདུ་དེ་འདྲ་ལ་ཕེབས་པ་རེད། སྨན་པ་གཞན་དང་མཉམ་དུ་འབྲེལ་བ་གནང་ཡོད་རེད། གཅིག་ད་ལྟ་བར་དུ་འདུག་བྱས་ཉམས་མྱོང་ནས་གཟིགས་པ་ཡིན་ན། གཅིག་གི་ཨ་ཡུར་ཝེ་དི་དང་དེ་ཚོའི་ཕྱོགས་ཉེ་བའི་ཐོག་ནས་ད་བོད་པའི་སྨན་ནས་ད་གཅིག་གི་ནད་རིགས་འདྲ་མ་འདྲ་གཅིག་སྔོན་འགོག་ཡིན་ནའི་རེད། བཅོས་ཐབས་ལ་ཡ་གཅིག་ཕན་ཐོགས་རུ་གཅིག་ག་འདྲས་རེ་ཡོད་རེད་དགོངས་ཀྱི་འདུག་འདི་རྣམ་པ་ཚོའི་ཉམས་ལེན་ཐོག་ནས་གསུངས་པ་ཡིན་ན། ད་ལྟ་བཀའ་གནང་བ་ནང་བཞིན་འདི་རྒྱ་གར་ཚེ་ཡི་རིག་བྱེད་དང་ད་རྒྱ་མིའི་གི་ད་ལྟ་སྲོལ་རྒྱུན་སྨན་འདི་ཚོ་དྲངས་ཏེ་ཞེ་པོ་ཅིག་ག་ཚོད་རེད། གནད་འགག་ཆེན་པོ། འདི་ཚོ་ནང་ལེགས་བཤད་མང་པོ་ཡོད་བསྡད་པ་ཅིག་གསལ་པོ་རེད། གང་ཡིན་ཟེར་ན་སྔར་ང་ཚོའི་ཆོས་རྒྱལ་ཚོའི་སྐབས་ལ་ཡིན་ནའི་ཅིག་སྟོད་ཕྱོགས་བོད་ཀྱི་ལུགས་ཟེར་བ། རྒྱ་ནག་གི་ལུགས་ཟེར་བ། ཨ་ནི་རྒྱ་གར་གྱི་ལུགས་ཟེར་བ་ཅིག་ལུགས་ཆེན་པོ་གསུམ་ཟེར་བྱས་དེ་དུས་འདུག་སེ་བཀའ་གནང་གི་ཡོད། དེ་ཡིན་ཙང་ལུགས་ཆེན་གསུམ་པོའི་ཚུལ་དང་མ་ཤེས་ན་སྨན་པ་མཁས་པའི་རྗེས་སུ་འགྲོ་མ་ཡིན་ཅེས་གསུངས་རེད། དེ་དུས་ག་ནས་པའི་ལུགས་ཆེན་པོ་དེ་ཚོའི་གི་གནད་འགག་ལ་ཏོག་ཙམ་མ་ཤེས་པ་ཡིན་ན་ཨ་ནི་དེ་ཨེམ་ཆི་དེ་ལ་ཨེམ་ཆི་མཁས་པ་ཟེར་ལབ་གི་མ་རེད་གསུངས། ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་དུ་བ་ནས་དེ་འདྲའི་ད་ལྟ་ཡིག་ཆའི་ཐོག་ལ་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་དཔེར་ན་ཅིག་རྒྱ་གར་ཚེ་རིག་བྱེད་ལ་དཔེར་ན་ཆ་བཞག་པ་ཡིན་ན། དེའི་ནང་ལོགས་ལ་ད་དཔེར་ན་ངས་དོ་སྣང་ཏོག་ཙམ་བྱས་པ་ཡིན། བྱས་བྱས་ད་ལྟ་ཙ་ར་ཀ་ས་མི་ཏ་ཟེར་བ་དང་ཤུ་ཤུར་ས་མི་ཏ་ཟེར་བ་དང་ད་ག་ནང་བཞིན་གྱི་ཁོ་ཚོའི་འདུལ་བ་ཅིག་གི་སྔོ་སྨན་དང་འབྲེལ་ཡོང་མཁན་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེབ་དེ་ཚོའི་ནང་ལ་ང་ཚོ་མར་ཅིག་གི་ལྗགས་ཀློག་གནང་པ་ཡིན་ན་དཔེ་དེ་ཅིག་གི་ག་རེ་ཟེར་དགོས་རེད། གནའ་སྔ་མོ་རང་གི་ཁོ་རང་གི་དགོངས་པ་བཞེས་བྱས་མར་ང་ཚོ་ཞིབ་འཇུག་གནང་པ་ཡིན་ན་དཔེ་དེ་ཧ་ལས་པའི་མན་ངག་ཟབ་མོ་དང་ལྷག་པར་དུ་ད་ང་རང་ཤེས་ཡས་བྱེད་དུས་ག་ནས་བོད་པའི་ད་ལྟ་ང་ཚོའི་སྨན་གཞུང་ནང་ལ་ཡང་གནད་འགག་རུ་ཁ་ཤས་ད་ལྟ་མ་འཕྲོད་པ་དེ་འདྲ་ཡོད་རེད། དེ་གས་དེ་ཡང་ཨ་ཡུར་ཝེ་དིག་ནང་ལ་ཕར་བལྟས་ཡོང་དུས་ག་ནས་ཕ་གིའི་ནང་ལོགས་ལ་དཔེ་གསལ་པོ་ཤེས་བསྡད་ཡོད་བཟོ་འདྲ། ཡང་མཚམས་མཚམས་ལ་ཨ་ཡུར་ཝེ་དིག་ཁོ་རང་ཚོའི་ནང་ལོགས་དུ་བ་ཏོག་ཙམ་དཀའ་ངལ་ཡོད་རུང་འདྲ་དེ་ཡང་ང་ཚོ་བོད་པའི་སྨན་ནས་ཚུར་འགྲེལ་བཤད་རྒྱབ་ཡས་ཡོད་དེ་ང་བཟོ་འདྲ། དེ་ཡིན་ད་ལྷག་པར་དུ་ན་ཨ་ཡུར་ཝེ་དང་བོད་པའི་སྨན་གཉིས་དེ་ད་ཅིག་ཕར་ཚུར་ཞིབ་འཇུག་ཡག་པོ་བཏང་ཡིན་པ་ན་གཅིག་ཕན་གཅིག་གྲོགས་བཟོ་བྱེད་དེ་ཚོར་བ་ཞེ་པོ་བྱུང་། དེ་ཚོ་ད་ལྟ་ཡང་ང་རང་ཅིག་དོ་སྣང་བྱས་བསྡད་ཡོད། དེ་ཚོ་ད་དེ་ཚོའི་གྲངས་དེ་ང་རང་ཚོའི་གནའ་སྔ་མོའི་གི་ཅིག་ག་ཚོད་སྨན་རེད་ཟེར་བྱས་གཡབ་ཆུང་མ་བརྩིས་པ་བྱས་བྱས་དེ་གས་ལ་དོ་སྣང་ཡག་པོ་ཞིག་གནང་བྱས་ཞིབ་འཇུག་ཡག་པོ་ཞིག་གནང་པ་ཡིན་ན་ཏན་ཏན་ཅིག་གི་ཨ་ཡུར་ཝེ་དིག་གི་ཐོག་ནས་བོད་ཀྱི་གསོ་བ་རིག་པ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཚོས་ཅིག་གི་རྒྱ་གར་གྱི་ཨ་ཡུར་ཝེ་དིག་གི་མཁས་པ་ཚོ་ལ་ཕར་ཏན་ཏན་ང་ཚོས་ཅིག་གི་ཞབས་འདེགས་རུ་ག་ལ་གང་འཚམ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དཔེ་མཚོན་རུ་ཞུས་པ་ཡིན་ན་ད་རྩ་ཆུ་བརྟག་ཐབས་འདི་རྒྱ་གར་རྩ་ཆུ་བརྟག་ཐབས་འདི་ཞེ་པོ་ཅིག་ཡག་པོ་ཡོད་རེད། ཡོད་རེད་དེ་ང་ཚོ་རྩ་ཆུ་བརྟག་ཐབས་གཉིས་འདི་རྩ་དང་ཆུ་གཉིས་བརྟག་དཔྱད་བྱེད་སྟངས་འདི་ཞེ་པོ་ཅིག་ཡག་པོ་རེད། ཡོད་པ་ནང་བཞིན་འདི་གཉིས་ཅིག་བསྡུར་ཡོང་དུས་ག་ནས་བཤད་སྟངས་འདི་རྦད་ཁ་ཁ་ཆགས་བསྡད་རེད། ཁོ་རང་ཚོའི་གི་པའི་བརྟག་དཔྱད་བྱེད་སྟངས་འདི་ལོགས་ཀ་རེད། ང་ཚོའི་འདི་ལོགས་ཀ་རེད། ཡིན་པ་ཡིན་ནའི་ཅིག་གི་ནད་པ་བསྟན་ཡོང་དུས་ག་ནས་རྒྱ་གར་གྱི་ཨ་ཡུར་ཝེ་དིག་མཁས་པ་ཚོས་བསྟན་ཡོང་དུས་དཔེ་ན་ཚ་དཔེ་ཞེ་པོ་ཅིག་ཕར་གསལ་པོ་བཤད་ཐུབ་ཡས་ཀྱི་ལོ་རྒྱུས་ཡིག་ཆ་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་བོད་པའི་སྨན་དུས་ད་ལྟ་བར་དུ་བོད་ཀྱི་རྩ་ཆུ་གཉིས་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་པ་དེ་འདུག་དེ་གས་དེ་ཐུགས་སྣང་གནང་ཡས་གལ་ཆེན་པོ་ཞེ་པོ་ཅིག་དང་། ད་རྒྱ་མིའི་སྨན་དེ་སྲོལ་རྒྱུན་སྨན་ད་ག་རང་ཅིག་གིས་ཞིབ་འཇུག་གནང་ཐུབ་པ་ཡིན་ན་དེའི་ཐོག་ནས་ཏན་ཏན་ཅིག་ཕན་ཐོགས་ཆེན་པོ་ཡོང་བ་དེ་གསལ་པོ་རེད་ཤག་ཨ་ལེ་གཞན་དག་རྒྱ་མི་ནས་རྒྱ་མིའི་རྩ་བརྟག་ཐབས་དེའི་ནང་ལོགས་ལ་ཁོ་ཚོའི་རྩ་བརྟག་ཐབས་རྣམ་གྲངས་བརྒྱད་རེ་བཤད་ཀྱི་འདུག་ཅིག་གིས་ག་སོ་རེད། ད་ཡིན་ཡང་ཟེར་རོ་ཅི་ཟེར་རོ་དེ་འདྲའི་ཐོག་ནས་ད་དེ་གས་དེ་མ་ཞིབ་འཇུག་ཡག་པོ་བྱས་དུས་ག་ནས་མཐའ་སྡོམ་འདི་ལ་ད་འབྱུང་བ་དེ་གས་དེ་འབྱུང་བ་ལྔ་བརྩི་ཡིན་དུས་ག་ནས་རྒྱ་མིའི་འབྱུང་བ་ལྔ་བརྩི་སྟངས་དེ་ལོགས་ཀ་ཞིག་རེད། རྒྱ་གར་དང་ད་ལྟ་བོད་པའི་དེ་ལོགས་ཀ་ཞིག་རེད། དེ་འདྲ་ཞིག་མ་གཏོགས་ལེགས་བཤད་འདི་གསུམ་ལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་གཞན་དག་གསུང་གི་འདུག་ཞུ་མ་དགོས་བྱས་ང་རང་རང་གི་ཐོག་ནས་ད་ལྟ་ཉམས་ཞིབ་བྱས་བསྡད་ཡོད། འདི་ཕན་ཐོགས་ཆེན་པོ་ཏན་ཏན་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ཨེམ་ཆི་རྟ་མགྲིན་ལགས་ད་ཅིག་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ནང་ལ་ཡ་དཔེར་ན་ད་རྒྱ་གར་གྱི་སྨན་ཁང་ལ་སོགས་པ་དང་དེ་འདྲའི་ནང་ལ་ཡ་དཔེར་ན་ཅིག་དཔེར་ན་ད་བོད་སྨན་གྱི་ཐོག་ནས་ཅིག་ཟུང་འབྲེལ་གྱི་ཡང་ཅིག་ རྒྱ་སྨན་བོད་སྨན་གཉིས་ཀ་བཏང་ནས་ཅིག་ནད་རིགས་སྔོན་འགོག་བྱས་དང་དེ་འདྲའི་ཐོག་ལ་ཡ་ད་བཅོས་ཐབས་དང་དེ་འདྲའི་གི་ཐོག་ལ་ཡ་ཅིག་ཕྱག་ལས་གནང་ཡས་ཀྱི་ཉམས་མྱོང་དེ་འདྲ་བསགས་ཡས་མེད་འགྲོ་ཅེས་བཀའ་སློབ་ཅིག་ཕེབས་ཀྱི་འདུག་ད་ལྟ་བར་དུ་དཔེར་ན་ད་ཅིག་ཨ་མ་རྟ་མགྲིན་ལགས་ཡིན་ན་སྨན་རྩིས་ཁང་ལ་ཡ་དེ་སྨན་རྩིས་ཁང་གི་འགན་འཛིན་གནང་ཡོད་རེད། ད་ལྟ་སྨན་རྩིས་ཁང་ནང་ལ་ཡ་ད་ཅིག་གླ་ཞབས་གནང་བཞིན་པ་རེད། ཅིག་བོད་པའི་སྨན་པ་ཚོའི་ངོས་ནས་རྒྱ་གར་གྱི་སྨན་ཁང་ནང་ལ་ཡ་ད་དེ་འདྲའི་གི་ད་ཅིག་ཟུང་འབྲེལ་གྱི་བཅོས་ཐབས་བྱས་དེ་འདྲའི་ལ་ཡ་ཅིག་ཉམས་མྱོང་བསགས་ཡས་དེ་འདྲ་ད་ལྟ་བར་བྱུང་ཡོད་ན་མེད་ན། རྣམ་པ་ཚོས་ད་ཅིག་དེ་འདྲས་བྱུང་བ་ཡིན་ན་དགེ་མཚན་ཡོད་པ་གཟིགས་ཀྱི་ཡོད་ན་ག་འདྲས་ཡིན་ན། ད་འདི་དགེ་མཚན་ད་ཡོད་དུ་ཡོད། དཔེ་མི་སྲིད་དགེ་མཚན་ཆེན་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་དེ་བཀའ་དང་པོ་མ་རེད། འདི་སྔོན་ནས་བཀའ་མང་པོ་གནང་ཚར་བ་རེད། ཡིན་ན་ཡང་ད་ལྟ་ལག་ལེན་འཁེལ་ཡས་དེ་ལ་ཡ། ད་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་2011གི་ཟླ་བ་6པའི་ཚེས་28ཀྱི་ཉིན་དེ་ལ་ཡ་ང་ཚོ་ད་ལྟ་སྨན་ཁང་གསུམ་ཡོད། གཅིག་གི་ད་ལྟ་སིམ་ལ་ཡན་ལག་སྨན་ཁང་རེད། གཉིས་དེ་བོམ་བེ་ག་རེ་ཟེར་གསར་པ་དང་བོམ་བེ་གི་མ་ལ་ཟེར་མཁན་གཉིས་ཡོད་རེད། བྱས་ཙང་འདི་ད་ལྟ་སིམ་ལ་འདིའི་ནང་ལ་ཨམ་བུ་ཇ་ཟེར་མཁན་རྒྱ་གར་ནང་ལ་ད་སི་མེན་གྱི་བཟོ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཨམ་བུ་ཇ་སིམ་ཧོ་སི་པི་ཊལ་ཟེར་མཁན་དེ་གི་ཨ་ནི་Cancer Research Institution and Center ཟེར་མཁན་ཅིག་འདུག་འདིའི་ནང་ལོགས་ནས་ཨ་ཅག་ད་ལྟ་ཨེམ་ཆི་ཡིན་པ་ཅིག་ག་རེ་ཟ། འདི་ས། སྐྱེ་དམན་འདི་མིང་ལ་ཡ་ཨ་ཤིཤ་གུབ་ཏ་ཟེར་མཁན་འདི་ང་ཚོ་གི་ད་ལྟ་སིམ་ལའི་ཡན་ལག་སྨན་ཁང་གི་ཨེམ་ཆི་ངག་དབང་ཆོས་སྒྲོན་ལགས་རྩ་ལ་ཕར་ཕྱིན་རྗེས་ཁོ་རང་ཚོ་གི་གྲོས་བསྡུར་འདྲ་པོ་བྱས་ནས་བོད་པའི་སྨན་འདི་དཔེ་མི་སྲིད་ཡག་པོ་ཡོད་པ་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཁོ་རང་ཚོ་ཕ་གིའི་བཟོ་གྲྭ་ཆེན་པོ་འདི་ད་ལྟ་འདི་རེད་ཤག་སིམ་ལ་སེན་ཅུ་རི་གི་འཁྲིས་འདི་བ་ཅིག་ལ་ཡོད་ས་རེད། འདིའི་ནང་ལ་ཡ་ད་ལས་བྱེད་ཧ་ལམ་850ལྷག་ཙམ་ཞིག་འདུག་བྱས་ཙང་འདི་ལ་ཡ་ང་ཚོ་གི་ད་ལྟ་ཨེམ་ཆི་ལགས་ཡིན་གཅིག་མིན་གཅིག་ཕ་གིའི་སྨན་ཁང་ཁོ་རང་ཚོའི་ནང་ལོགས་ལ་ཡ་སྨན་ཁང་ཡོད་པ་འདིའི་ནང་ལ་ཡ་ཨ་ནི་ཟླ་བ་གཅིག་ལ་ཐེངས་མ་གཅིག་ཨ་ནི་ཆིབས་བསྒྱུར་གནང་ཐུབ་རྗེས་ཕ་གིའི་སྨན་བཅོས་བྱེད་ཐུབ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་ཕར་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ང་ཚོའི་ཨེམ་ཆི་ཕེབས་ནས་ཕ་གིའི་ ཨ་ད་དགོངས་འགལ་མེད་པ། འདི་བར་དུ་དེ་ང་ཚོ་རྡ་རམ་ས་ལ་ནས་ཌོག་ཊར་རྣམ་རྒྱལ་སྐལ་བཟང་ལགས་སུ་ཞལ་པར་བཅུག་ཡང་སྐུ་ཞལ་པར་དེ་ཕ་ནས་སུ་ཆེད་མངགས་དེ་བཏང་གནང་གི་ཡོད་ཙང་འགྲོ་སོང་དང་དེ་ཆེན་པོ་ཙང་ངེད་ཁོ་རང་གི་ཞལ་པར་དེ་གཅིག་ལེན་གྱི་ཡིན། ཌོག་ཊར་རྣམ་རྒྱལ་སྐལ་བཟང་ལགས་ཀྱིས་གསུང་རོགས་གནང་དང་། ཨོ་ཁེ། ཨོ་རེད་ལགས། ང་རྣམ་རྒྱལ་སྐལ་བཟང་ཡིན། ང་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་VOA བརྙན་འཕྲིན་བལྟས་བསྡད་ཀྱི་ཡོད། ང་ཚོ་དེ་ཆས་སུ་འདི་ང་ཉན་བསྡད་ཡོད། ང་ཞུ་ཡས་འདི་གཞན་པ་གང་ཡང་མེད་དེ། ད་ལྟ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཕོ་བའི་འབྲས་ནད་དང་ད་ག་ནང་བཞིན་དུ་ཅིག་གི་མཆིན་པའི་གི་ན་ཚ། གཉན་ཁའི་ན་ཚ། Hepatitis B ལ་སོགས་པ་དེ་འདྲ་མང་པོ་ཡོད་པ་འདི་གས་གལ་ཆེ་ཤོས་ང་རའི་ངོས་ནས་ཞུས་པ་ཡིན་ན་ཡང་སྤྱིར་བོད་པའི་གི་ད་ལྟ་ཕོ་བའི་ན་ཚ་འདི་སྔོན་མ་གཡུ་ཐོག་ཡོན་ཏན་མགོན་པོས་གི་གསལ་པོ་གསུངས་བཞག་ཡོད་རེད། ཕོ་ལོང་མིད་པའི་འབྲས་མཚམས་མང་གསུངས་ཡོད། ཕོ་ལོང་མིད་པའི་ཕོ་བ་དང་ལོང་དང་མིད་པའི་འབྲས་མཚམས་ལ་ཡ་ཨ་ནི་ང་ཚོ་བོད་པའི་ནང་ལ་ཡ་ཨ་ནི་ཀེན་སར་འབྲས་ནད་ཀྱི་ན་ཚ་དེ་ཞེ་དྲག་མང་པོ་ཡོད་ཅེས་ལོ་1000གོང་ནས་གསུངས་ཡོད། དེ་འདྲ་ཡིན་ཙང་ང་རང་ཚོ་བོད་རིགས་ཚོས་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཟས་སྤྱོད་ཐོག་ལ་གཟབ་གཟབ་གནང་དགོས་ཡ་གཅིག་དང་། ད་ག་ནང་བཞིན་མཆིན་པའི་འབྲས་ནད་འདིའི་ཐོག་ལ་ཡ་དམིགས་བསལ་གྱི་གཙང་སྦྲ་འཕྲོད་བསྟེན་གལ་ཆེན་པོ་ཞིག་རེད་ཅེས་ད་ཁོང་ཚོ་ཞུ་བ་ཅིག་ཞུ་འདོད་རེད་བྱུང་། ཐུགས་རྗེ་ ལགས། ལགས་སེ་ལགས་སེ། ཕལ་ཆེར་ང་ཚོ་ད་རིང་ཕལ་ཆེར་ཨེམ་ཆི་ལགས་གཉིས་སྐུ་མདུན་གདན་འདྲེན་ཞུས་ཡོད་ཙང་ཞལ་པར་གནང་མཁན་ཕལ་ཆེར་མང་པོ་ཡོད་ཙང་ང་ཚོས་ཞལ་པར་ལེན་ཡས་དེ་འགོ་འཛུགས་མ་བྱས་གོང་ནས་ཞལ་པར་ཅིག་ལེན་ཡས་དེ་འགོ་བཙུགས་བྱས་ཙང་ང་ཚོ་ཕལ་ཆེར་བགྲོ་གླེང་དེ་བར་དུ་དེ་བར་མཚམས་བཞག་ཨ་ནི་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་ཞལ་པར་གནང་མཁན་ཚོ་ཐུགས་རྗེ་ཆེ། བཀའ་འདྲི་ཡིན་ན་བཀའ་འདྲི་གསལ་པོ་བྱས། ཚིག་ཉུང་དོན་བསྡུས་བྱས་ནས་བཀའ་འདྲི་གནང་རོགས་གནང་། ད་ག་ནང་བཞིན་ཡང་ཅིག་སྨན་པ་ཡིན་པ་ཚོས་དགོངས་འཆར་གནང་ཡོད་ནས་དགོངས་འཆར་དེ་གྱད་དེ་གསལ་པོ་དང་ཐུང་ཐུང་བྱས་གསུང་ཡས་ལ་འབད་བརྩོན་གནང་རོགས་གནང་། ང་ཚོ་ཅིག་ལས་རིམ་ནང་གང་མང་མང་ཞུགས་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡིན། དེ་ནས་རྡ་རམ་ས་ལ་ནས་བློ་བཟང་ངག་དབང་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་ངག་དབང་ལགས་གསུང་རོགས་གནང་། ལགས་ལགས་སོ། ཨ་ནི་ད་དེ་ལས་ཨ་ནི་ཨེམ་ཆི་ལགས་གཉིས་འདི་ལ་རྣམ་པ་གཉིས་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་འདི་སྐུ་མགྲོན་ནང་ལོགས་བསྡད་པ་འདི་ལ། ཨ་ནི་དེ་རིང་ཨ་ནི་ད་ལྟ་རྣམ་རྒྱལ་ཤཱསྟྲི་ལ་ཨ་ནི་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་གིས་ཨ་ནི་ད་ལྟ་བོད་པ་ཚོ་གིས་ཨ་ནི་གང་མང་མང་གིས་འབོད་སྐུལ་ཞུ་གི་འདུག་ག་དུས་ཡིན་ན་དེ་རིང་ཡིན་གཅིག་མིན་གཅིག་གི་གཟའ་ལྷག་པ་ཡིན་ཙང་སྲུང་བརྩི་བྱེད་དགོས། བོད་ཆས་གྱོན་ཡ་དེ་ངེས་པར་གྱི་དོ་སྣང་གནང་རོགས། ཨ་ནི་ང་རང་ཚོ་གི་ད་ལྟ་བོད་པའི་གི་ས་ཤོར་ནས་ཚུར་མི་རག་ལ་རག་གི་མི་འདུག་ཟེར་སྐད་ཤོར་གོ་བ་རེད། ཞུ་བ་རྒྱག་གོ་བ་རེད། རྣམ་པ་ཚོ་ལ་ཨ་ནི་ ཐུགས་རྗེ་ཆེ། དགོངས་འགལ་མེད་པ་ཅིག་ང་ཚོ་ད་ལྟ་ཁྱེད་རང་གསུང་ཡས་དེ་ངས་ཤེས་སོང་། གསལ་པོ་བྱས་ནས་ཤེས་སོང་། བྱས་ཙང་ད་ལྟ་བརྗོད་གཞི་དང་ཐད་ཀར་འབྲེལ་བ་མི་འདུག་ཙང་ནས་ང་ཚོ་གཞན་དག་ཚོ་ཕར་ཅིག་གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་ཡས་ཀྱི་འབད་བརྩོན་ཞུ་གི། དགོངས་འགལ་མེད་པ་ཅིག་ཨ་ནི་ཁྱེད་རང་གསུང་བ་འདི་ང་ཚོའི་སེམས་ནང་བཅང་གི་ཡིན། ད་དགོངས་པ་འཇགས་རོགས་གནང་། དེ་ནས་ཡུ་རོབ་ནས་ཐུབ་བསྟན་ལགས་ཀྱིས་ཞལ་པར་གནང་གི་འདུག་ཐུབ་བསྟན་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ཨེམ་ཆི་ལགས་སྐུ་མཁྱེན། ད་བཀའ་འདྲི་ཞུ་ཡས་ལ་ད་ང་ཚོ་འདིའི་དུས་ཁ་ལོ་རེད། ཨེམ་ཆི་ལགས་གསན་གྱི་ཡིན་ན། འདུག་འདུག་གསུང་རོགས་གནང་། ལགས་སོ། ཨ་ནི་སྐུ་མཁྱེན་ཨེམ་ཆི་ལགས་ཡང་ད་འདི་ཡང་ད་ཨེམ་ཆི་འདི་རྡ་རམ་ས་ལ་ནས་བཏང་གནང་མཁན་འདི་ཧེ་པ་ཊའི་ཊིས་གི་ན་ཚ་ཐོག་ལ་ཨ་ནི་ཅིག་གི་སྨན་བཅོས་དངོས་གནས་འདི་ག་རེ་ད་བཅོས་དགོས་ཀྱི་ཡོད་མེད་ཨ་ནི་འདིའི་ཐོག་ལ་ཨ་ནི་ཨེམ་ཆི་ལགས་སུ་བྱུང་ན་ཨ་ནི་ འགྲེལ་བཤད་ཡག་པོ་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལྟ་དྲི་བ་འདི་ཐོག་ལ་ཡ་བཀའ་ལན་འདི་ཕལ་ཆེར་ཨེམ་ཆི་རྟ་མགྲིན་ལགས་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ངས་འདི་ད་ལྟ་ཧེ་པ་ཊའི་ཊིས་བི་སྐོར་གསུང་གི་ཡོད་ས་རེད། ད་ཁོ་རང་དྲི་བ་འདི་རེད་ཤག་སྨན་བཅོས་བྱེད་སྐོར་ལ་ཡ་ད་ཅིག་འོ། སྨན་བཅོས་ངོ་མ་འདི་ག་རེ་བྱེད་དགོས་རེད། ག་རེ་རེད་དོ། ལགས། སྨན་བཅོས་ངོ་མ་དེ་ད་གཉིས་གསུམ་ཅིག་ཡོད་རེད། ང་ཚོ་བོད་ལུགས་བྱས་པ་ཡིན་ན་སྨན་ཟ་ཡ་གཅིག་གཙང་སྦྲ་འཕྲོད་བསྟེན་བྱེད་དགོས་ཡ་གཉིས། ཨ་ནི་ཟས་སྤྱོད་ད་གནོད་ཡས་ཀྱི་རིགས་དང་སྨན་པའི་གི་ངག་ནས་ག་རེ་ལབ་པ་འདི་ད་བསྟེན་དགོས་ཡ་གཅིག་ཨ་ནི་སྨན་བཅོས་འདི་ཟླ་བ་གཉིས་གསུམ་མིན་པ་ལོ་གསུམ་བཞི་ལྔ་དྲུག་འདི་འདྲའི་གི་ཨ་ནི་སྨན་བཅོས་བྱེད་ཐུབ་པ་ཡིན་ན། ད་ལྟ་ང་ཚོ་འདིའི་ནད་པ་མང་པོ་ཡོད་རེད། ཧེ་པ་ཊའི་ཊིས་བི་ལ་ཡང་ང་ཚོ་སྨན་རྩིས་ཁང་ནང་ལོགས་ལ་ཡིན་པ་ཡིན་ན་ཐེངས་མ་གཉིས་ཉམས་ཞིབ་བྱས་པ་རེད། ནད་བཅོས་ཉམས་ཞིབ་ཐེངས་མ་གཉིས་དེའི་ནང་ལོགས་ལ་ཡང་མཆིན་པའི་གི་ནུས་པ་སྲུང་ཐབས་བྱེད་ཡས་ལ་བོད་སྨན་གྱི་ཕན་ཐོགས་ག་རེ་ཡོད་མེད། ཨ་ནི་ནད་འབུ་འདི་ལ་ཡང་ཨ་ནི་བོད་པའི་གི་སྨན་གྱི་ཐོག་ནས་ནད་འབུ་འདི་མར་ཅིག་འཇགས་ཐབས་ཀྱི་ཐབས་ཤེས་འདྲ་པོ་བྱས་པ་ཡིན་ན་འཇགས་ཐུབ་ཀྱི་ཡོད་མེད་འདི་འདྲའི་གི་ད་འདི་ང་ཚོས་ཉམས་ཞིབ་བྱེད་དུས་ཙམ་པ་ཉམས་ཞིབ་འདིའི་ནང་ལ་ཡང་དོན་དག་གཉིས་ལ་ཡང་མཆིན་པའི་ནུས་པ་སྲུང་གི་ཡོད་པ་གཅིག་དང་། ཨ་ནི་ནད་འབུ་འདི་སོ་སོ་གི་རིགས་རྒྱུད་ནང་ལ་མིན་པའི་ཨ་ནི་ཁྲག་དང་འདི་འདྲའི་གི་ཐོག་ནས་འགོས་བསྡད་རྒྱུ་ཅིག་ཡིན་པ་ཡིན་ན། ཨ་ནི་ལོ་གཉིས་གསུམ་སྨན་ཟས་པ་ཡིན་ན་བོད་སྨན་ཟས་པ་ཡིན་ན་དཔེ་མི་སྲིད་ཡག་པོ་དྲག་གི་འདུག་ད་འདིའི་སྒང་ལ་ཡང་ཨ་ནི་ཉེན་ཚབས་ཏོག་ཙམ་ཆེ་བ་དང་ཨ་ནི་ནད་འབུ་འདི་ཚོ་ཡར་ལངས་པའི་ཁ་ཐུག་འདི་བ་ལ་ཡང་གནས་ཚུལ་ཡོད་པ་ཡིན་ན། ཨ་ནི་བོད་སྨན་དང་འདིའི་སྒང་ལ་ཡང་ཕྱི་ལུགས་ཀྱི་སྨན་ཟུང་འབྲེལ་བཏང་པ་ཡིན་ན་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་འོ་འདི་ཞུ་ཡས་ཡིན། ལགས་སོ། དེ་ནས་དེའི་དྲི་བ་དེ་ཐོག་ལ་ངས་ཨེམ་ཆི་པད་མ་རྡོ་རྗེ་ལགས་ལ་ཡང་ཅིག་བཀའ་ལན་ཅིག་གནང་རོགས་གནང་ཞུ། འདི་སྒང་ལ་ངས་སྣོན་པ་ཅིག་འདི་ཞུས་པ་ཡིན་ན། ཁོ་རང་བཀའ་འདྲི་ཞུས་པ་འདི་སྒང་ལ་ཡང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ལྟ་ཧེ་པ་ཊའི་ཊིས་བི་ཟེར་དེ་ནད་པ་དེ་ན་བསྡད་མཁན་མང་པོ་ཞེ་པོ་ཅིག་རེད་ཤག་དེའི་རྐྱེན་བྱས་ནས་གྲོངས་མཁན་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་འདི་ལ་ཡང་ཅིག་སྨན་བཅོས་ངོ་མ་གང་བྱེད་དང་ལྷག་པར་དུ་དེ་སྔོན་འགོག་ཐོག་ལ་ཡང་ཅིག་མི་རེ་ངོ་རེ་ངོས་ནས་གང་བྱེད་དགོས་ཀྱི་ཡོད་རེད། དེ་ཨེམ་ཆི་ལགས་ཀྱི་ཉམས་མྱོང་ཐོག་ནས་ཅིག་ངོ་སྤྲོད་གནང་བ་ཡིན་ན་ཅིག་ལགས་སོ། ད་ད་ལྟ་དེ་གོང་དུ་རྟ་མགྲིན་ལགས་གསུངས་པ་ནང་བཞིན་རེད། ད་གལ་ཆེ་ཤོས་ག་རེ་རེད་ཟེར་དུས་ག་ནས་ཟས་དང་སྤྱོད་ལམ་གཉིས་དེ་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཟས་སྤྱོད་དེ་ག་སོགས་རེད། ང་ཚོས་མ་བྱས་པ་ཡིན་ན་བྱེ་མའི་རི་ལ་ཆུ་བླུགས་པ་ནང་བཞིན་བྱས་ཏེ་སྨན་ག་རེ་ཟས་པ་ཡིན་ནའི་ཕན་གྱི་མ་རེད་གསུངས་ཡོད་རེད། དེ་དུས་ག་ནས་ཨང་དང་པོ་དེ་ད་ཁ་ཐུག་ཞུས་པ་ཡིན་ན་དེ་འདྲས་ཀྱི་སྙུང་གཞི་ཡོད་པ་ཡིན་ན། ཨ་ནི་ཅིག་ག་སོགས་རེད། ཆང་ཨ་རག་སོགས་ད་ངེས་པར་དུ་སྤང་དགོས་རེད། དེ་གཅིག་བྱས། ཨ་ནི་དེ་ནས་བསྙལ་བཞག་པའི་ཞལ་ལག་རིགས། བསྙལ་ཟས་སོན་ལ་བུ་ལ་སོགས་པ་ད་དེ་འདྲའི་བསྙལ་བཞག་པའི་ཁ་ལག་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་ཨ། དེ་གས་དེ་ཅིག་བཀག་གནང་དགོས་རེད། ཨ་ནི་ད་ག་ནང་བཞིན་སུར་པན་གྱི་རིགས་འདྲ་མ་འདྲ་མང་པོ་ཞིག་འདུག་དེ་གས་དེ་བཀག་གནང་དགོས་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཞག་རྩི་ཞེ་པོ་ཡོད་བསྡད་མཁན་རིགས་ཞལ་ལག་དེ་འགྲོ་རྒྱུ་ཡོད་མ་རེད། ཨ་ནི་དེ་ནས་ལྷ་རབས་བྱུང་བ་ཡིན་ན་དགོང་དག་སུ་བ་ད་དེ་བ་ཡང་ང་ཚོ་ལུགས་སྲོལ་འདྲ་མ་འདྲ་ཡོད་དུས་ག་ནས་དགོང་དག་གྲང་མོ། རྗེན་པ་ཤིང་ཏོག་ཞོ་ཟེར་བ་གྲང་མོའི་རིགས་མཆོད་ཀྱི་ཡོད་མ་རེད། གང་ཡིན་ཟེར་དུས་ཧེ་པ་ཊའི་ཊིས་ཀྱི་ད་ཁོ་རང་རིགས་མང་པོ་ཡོད་རེད། ད་དེ་ད་ལྟ་མཆིན་ནད་དུག་ཐབས་གསུང་གི་ཡོད་རེད། ད་ག་ནང་བཞིན་ནད་ཀྱི་དབང་གིས་བྱས་པ་ཡིན་ན་ཨ་ནི་མཆིན་པ་དང་ཁྲག་བྱེད་དགོས་རེད། ད་ག་ནང་བཞིན་ཉེས་པ་རླུང་མཁྲིས་བད་ཀན་གསུམ་བྱས་ན་གཙོ་བོ་མཁྲིས་པ། ཡང་མཁྲིས་པ་དང་བད་ཀན་བསྡོངས་པ། མཁྲིས་པ་དང་རླུང་བསྡོངས་པ་འདུག་བྱས་ཏེ་ད་དབྱེ་བ་འདུག་བྱས་བསྡད་ཡོད་རེད། དེ་དུས་ག་ནས་ཨ་ནི་གསོལ་སྨན་ད་ལྟ་སྨན་རྩིས་ཁང་ཕ་གིའི་ཉམས་ཞིབ་ཐོག་ལ་ཨ་ནི་ཡི་གེ་ད་ལྟ་རིག་གཞུང་ལྷན་ཚོགས་ནས་གཏན་འབེབས་གནང་བཞག་པའི་གསོལ་སྨན་དེ་འདྲ་ཡོད་རེད། དེ་གས་དེ་མུ་མཐུད་ཡག་པོ་མཆོད་བྱས་ཟས་སྤྱོད་དེ་གས་ཡག་པོ་གནང་པ་ཡིན་ན། དེ་ཅིག་བྱེད་དགོས་འདྲ་གལ་མ་རེད་བསམ་འདུག་གང་ཡིན་ཟེར་ན་སྨན་གཞུང་ཁོ་རའི་ནང་གསུངས་པ་རེད། གཞུང་བཞིན་སྤྱོད་དང་བློས་ན་ང་རས་ཤེས་བྱས་པ་རེད། གཞུང་ལ་གསུངས་པ་ནང་བཞིན་སོ་སོས་བྱས་པ་ཡིན་ན་སུས་ག་ནས་ད་གཞུང་ཟེར་དུས་ག་ནས་ཨེམ་ཆིའི་ངག་བཞིན་དུ་སོ་སོས་བྱས་པ་ཡིན་ན། ཨ་ནི་ཏན་ཏན་ན་ཚ་དེ་ཡི་དཔེ་ན་བ་ཙམ་གྱིས་ལམ་སང་སང་ཉིན་གནངས་ཉིན་འཆི་མཁན་ཡོང་འདྲ་གལ་ཡོད་མ་རེད། དེ་ཡིན་དུས་ག་ནས་ད་ཅི་གོང་དུ་རྟ་མགྲིན་ལགས་ཀྱིས་རུས་རྒྱུ་སྔོ་ཉེས་སྦྱིན་སྲེག་ཀུན་ལ་སྤང་ཟེར་ནས་བཀའ་གནང་སོང་། ད་འདི་དཔེ་དེ་ཞེ་པོ་ཅིག་དགོངས་པ་བཞེས་དགོས་གལ་ཆེན་པོ་རེད། རུས་པ་ཟེར་དུས་ག་ནས་ཁ་ལག་རུས་པའི་རིགས་རྙིང་པའི་རིགས། འོ་འདི་མང་པོ་ཅིག་མཆོད་པ་ཡིན་ན་ནི་འཇུ་ཐུབ་ཀྱི་ཡོད་མ་རེད། ད་རྙིང་པ་ཟེར་དུས་ག་ནས་ད་འཁྱག་སྒམ་ནང་ལ་རྒྱུན་རིང་པོ་ལས་བསྡད་མཁན་བཟོ་འདྲ། འགྱིག་ཤོག་ནང་ལ་རྒྱུན་རིང་པོ་ལས་བསྡད་མཁན་བཟོ་འདྲ། ད་ཀྲིན་གྱི་ནང་ལ་རྒྱུན་རིང་པོ་ལས་བསྡད་མཁན་བཟོ་འདྲ། ཤེལ་དམ་ནང་ལ་རྒྱུན་རིང་པོ་ལས་བསྡད་མཁན་བཟོ་འདྲ། འདི་གས་དེ་ལྟ་སྣང་སྙིང་རྗེ་པོ་ཡོད་ཀྱི་རེད་དེ། རྙིང་པའི་གྲས་སུ་ཚུད་ཀྱི་ཡོད་རེད་དེ། འདི་བྱས་པ་ཡིན་ན་ཨ་ནི་འཇུ་གི་མ་རེད། ཨ་ནི་སྐྱུར་མོའི་རིགས་དེ་ལ་ག་རེ་ཡོད་རེད་ཟེར་ན་ཤིང་ཏོག་ལ་སོགས་པ་ཨ་ནི་དུས་ཚོད་སོ་སོའི་སྐྱུར་མོ་དེ་ཁོ་མཆོད་པར་སྐྱོན་ཡོད་མ་རེད། ཡིན་ནའི་སྐྱུར་བསྙལ་བྱས་པའི་རིགས། རེད་བ། བསྙལ་བྱས་པའི་སྐྱུར་རིགས་ག་རེ་ཡིན་པ་ཡིན་ནའི་འོ་དེ་གས་དེ་ཡག་པོ་ཡོད་མ་རེད། དེ་གས་ཅིག་དགོངས་པ་བཞེས་དགོས་བྱས། ཨ་ནི་སྔོ་ཉེས་ཟེར་ག་ནས་སྔོ་ཚལ་རེབ་བསྡད་པའི་བཟོ་འདྲ་པོ། དེ་གས་ཚོ་ལ་མ་ཚོས་མཆོད་ཡས་བཟོ་འདྲ་པོ། འོ་དེ་གས་དེ་ཡག་པོ་ཡོད་མ་རེད། ཨ་ནི་རྗེན་པའི་རིགས་དེ་གས་དེ་ངེས་པར་བཀག་དགོས་རེད། ད་ཡང་རྗེན་པའི་རིགས་བཀག་དགོས་བྱས་ནས་ཞུས་པ་ཡིན་ན་རྗེན་པའི་ནང་ལོགས་ལ་ཝི་ཊ་མིན་ཞེ་པོ་ཅིག་ཡོད་རེད་བྱས་ནས་ཏན་ཏན་བཀག་གནང་མདོག་ཁ་པོ་རེད། ཝི་ཊ་མིན་དེ་ང་ཞུས་པ་ཡིན་ན། གཅིག་གི་རྡོ་སྨན་དེ་ཚོ་ལ་ཝི་ཊ་མིན་མང་པོ་ཞེ་དྲག་ཡོད་རེད། དེའི་ནང་ཝི་ཊ་མིན་ཡོད་རེད་ཟེར་ང་ཚོ་གཅིག་མེ་དྲོད་ཡག་པོ་མེད་པ་གཅིག་གི་ཝི་ཊ་མིན་དུ་མཆོད་ག་ཚོད་ལྡབ་མཆོད་རྡོ་མཆོད་པ་ཡིན་ན་འཇུ་གི་མེད་པ་ནང་བཞིན། སོ་སོའི་མེ་དྲོད་ཡག་པོ་མེད་པ་གཅིག་གི་འདི་འདྲས་ཡང་གཅིག་ཡོད་རེད་ཟེར་ནས་མཆོད་པ་ཡིན་ན་མ་ཞུ་དེའི་སྐབས་སུ་ཕོ་བའི་མེ་དྲོད་ཀྱིས་མ་བསྟེན་པ་ཡིན་ན་དེའི་དཀའ་ངལ་ཡོང་གི་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་ལྟ་གཅིག་གི་ ཧེ་པ་ཊའི་ཊིས་དེ་ལ་རིགས་མང་པོ་ཡོད་རེད། གཙོ་བོ་ནི་ང་རང་ཚོས་ཁ་ཐུག་ཞུས་པ་ཡིན་ན་མ་ཞུ་བ་བྱས། ག་རེ་མ་ཞུ་བ་ཟེར་དུས་ག་ནས་ཞལ་ལག་གཅིག་གི་ག་སོགས་རེད། ཞག་རྩི་ཆེན་པོ། མངར་ཤ་བ། ད་ག་ནང་བཞིན་གྱི་ཤ་སྨན་ལ་སོགས་པ། སུ་པན་ལ་སོགས་པ། འོ་དེ་འདྲའི་རིགས་དེ་མ་ཞུ་བ་བྱས། ད་མ་ཞུ་བ་དེའི་དྭངས་མ་དེ་མཆིན་པའི་ནང་བྱས། མཆིན་པའི་ནང་འགྲོ་དུས་ག་ནས་དེ་ཁྲག་ཟུངས་ལ་འགྱུར་མ་ཐུབ་བྱས། ཁྲག་ངན་པ་ཆགས། ཁྲག་ངན་པ་ཆགས་ཡོང་དུས་ག་ནས་ཁྲག་ངན་པ་ཆགས་ཡས་དེ་རྣམ་པ་བཞིའི་ཐོག་འགྲོ་བསྡད་ཡོད་རེད། འདྲིལ། ཟགས། བྱེར། འགེངས་ཟེར་རེད། འདི་རྡོག་རྡོག་ཆགས་ཡོང་དུས་ག་ནས་མཆིན་པའི་ནང་ལ་སྐྲན་འདུག་ཟེར་རེད། ད་སྐྲན་གྱི་རིགས་ཆགས་པ་རེད། མར་ཟགས་ཡོང་དུས་ག་ནས་ཕོ་བའི་ནང་ཟགས་ཡོང་དུས་ག་ནས་ཕོ་བའི་ནང་ལ་ཆུ་ལ་སོགས་པ་འོ་དེ་འདྲས་ཟགས། ད་ག་ནང་བཞིན་མཆིན་པ་འཁུམས། ད་ལྟ་སི་རོ་སིས་ཟེར་བ་ང་ཚོ་ཡིན་ན་མཆིན་ཆུ་མཆིན་པ་པའི་འཁུམས། ད་ག་ནང་བཞིན་དྭངས་མ་གྲོད་ཁོག་ནང་ཟགས་ཡོང་དེ་ཡོང་དེ་རེད་བ། ད་ག་ནང་བཞིན་འགེངས་བསྡད་ཡོང་དུས་ག་ནས་ཁྲག་ངན་པ་གཟུགས་པོའི་ནང་དུ་འགེངས་བསྡད། ད་སྨུག་པོ་འགེངས་པ་ལ་སོགས་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་བྱེར་ཡོང་དུས་ག་ནས་བྱེར་འགྲོ་དུས་ག་ནས་ད་དུག་དང་མཛེ་དང་གཅིག་གི་འབྲས་ཀྱི་ན་ཚ་དང་ལྷག་པར་དུ་མཁྲིས་པའི་གཅོང་ཟེར་ག་ནས་ད་ཤ་ཟན་མི་ཟན་ཟེར་དེ་འདུག་སེ་ཡོང་བསྡད་ཡོད་རེད། དེ་ཙང་དེ་གས་ལ་དཔེར་ན་བྱེར་འགེངས། འདྲིལ་ཟགས་བྱེར་འགེངས་བཞི་ཟེར་དེ་སྨུག་པོའི་རྣམ་པ་དེ་རེད། དེ་དུས་ག་ནས་ཁོག་པའི་ནང་ལ་ཡོད་བསྡད་མཁན་ན་ཚ་ཐམས་ཅད་མ་ཞུ་བ་ལ་བརྟེན་ནས་རྩ་བ་ཉིད་ནས་ཡོད་མ་རེད། མ་བསྟེན་པ་ཅིག་ད་ག་ནང་བཞིན་ང་ཚོ་གཟུགས་པོའི་ནང་ལ་ཁྲག་ལ་བཙོག་པ་འདུག་ཟེར་བ་དང་ཊོག་སིག་དང་ཊོག་སིན་དང་ཨིམ་པི་ཡོ་རི་ཊི་ཟེར་བ་ཚིག་མང་པོ་ཞེ་པོ་ཅིག་དེང་སང་ད་ཡོངས་གྲགས་བེད་སྤྱོད་བཏང་འདུག་བ། ད་བཙོག་པ་འདུག་ཟེར། ཡིན་ནའི་བཙོག་པ་འདི་གས་དེ་ག་ནས་བྱུང་བ་རེད་ཟེར་ན་ང་ཚོ་དྲི་བ་ཅིག་བཀོད་པ་ཡིན་ན་རེད་བ། བྱུང་ས་རེད་བ། དཔེར་ན་ཕྱི་ལོགས་ཀྱི་དངོས་པོ་ཅིག་གིས་གཟུགས་པོའི་ནང་སླེབས་ཤག་ལབ་པ་ཡིན་ན་དེ་ག་ནས་བྱུང་བ་རེད་ལབ་པ་ཡིན་ན་ཕྱི་ལོགས་ནས་ད་རི་དུང་གསུམ་ཁྱེར་བ་ཡིན་ན་ཕྱི་རྐྱེན་རེད། དེ་མིན་པ་ཅིག་ཁོག་པའི་ནང་ལོགས་ནས་འདི་འདྲ་བྱུང་གི་ཡོད་ན་དེ་ག་ནས་བྱུང་བ་རེད་ལབ་ཡིན་ན་ང་ཚོ་བོད་པའི་ཨེམ་ཆི་ཡིན་ན་ཏན་ཏན་ཅིག་ག་རེ་ཟེར་དགོས་རེད། བད་ཀན་མྱག་བྱེད་ཟེར་དེ་གིས་མྱག་མ་ཐུབ། མཁྲིས་པ་འཇུ་བྱེད་ཟེར་དེ་གིས་འཇུ་མ་ཐུབ། རླུང་མེ་མཉམ་ཟེར་གྱི་དྭངས་མ་སྙིགས་མ་འབྱེད་མ་ཐུབ་པས་དྭངས་མ་དང་སྙིགས་མ་འདྲེས་ནས་མཆིན་པའི་ནང་འགྲོ་དུས་ག་ནས་བཙོག་པ་ཆགས་པ་དེ་ཁོག་པའི་ན་ཚ་ཐམས་ཅད་ཀྱི་རྩ་བ་ཡིན་ཟེར་ནས་འགྲེལ་བཤད་འདུག་སེ་རྒྱག་དགོས། དེ་ཡིན་དུས་ག་ནས་ཞལ་ལག་འདི་ཚོའི་དཔེ་ཨེམ་ཆིའི་ངག་བཞིན་དུ་དཔེ་ཡག་པོ་ཞིག་བསྟེན་གནང་བ་ཡིན་ན་སྨན་འདི་གའི་དུས་ཚོད་བཏང་། ན་ཚ་རྙིང་པ་ཡིན་པ་ན་ལམ་སང་དྲག་གི་མ་རེད་ལ། སྨན་གཞུང་ཁོ་རའི་ནང་ལ་ས་འདྲ་སྙིང་པོའི་ཁ་ན་ལྕི་བའི་ཕྱིར། སྨན་དཔྱད་ཟས་སྤྱོད་གཉིས་པོ་ཡུན་བསྲིང་བྱ། ན་ཚ་རྙིང་པ་དེ་ཚོ་བཏང་དེ་ལམ་སང་ལམ་སང་དྲག་གི་མ་རེད། འདི་དཔེ་འདབ་ཚོགས་ནང་བཞིན་རེད། ལམ་སང་ཕར་ཆག་གི་མ་རེད། དེ་ཡིན་ད་ཟས་དང་སྤྱོད་ལམ་འདི་གའི་ཨེམ་ཆིས་བསླབ་པ་ནང་བཞིན་མུ་མཐུད་བཏང་པ་ཡིན་ན་དྲག་གི་མ་རེད་ཟེར་ཐ་སྙད་འདི་སྨན་གཞུང་ནང་གསུངས་ཡོད་མ་རེད། དེ་ཙང་འདི་འདྲས་ཀྱི་ངེས་པར་དུ་ང་ཚོ་དགོངས་པ་བཞེས་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཡོང་གི། ལྷག་པར་དུ་ཆང་ཨ་རག་ཟེར་བ་འདི་གའི་རྩ་ནས་འདི་མེད་པ་ཅིག་ཞལ་ལག་དུས་ཚོད་མཆོད་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞོགས་པའི་ཞོགས་པའི་ཉིན་གུང་ཉིན་གུང་དགོང་དག་དུས་མིན་ཟས་མཆོད་པ་ཡིན་ན་མ་ཞུ་ཆགས་པ་རེད། དཔེར་ན་ཞལ་ལག་མཆོད་པ་ཡིན་ནའི་ཕོ་བ་དེ་དུམ་བུ་བཞི་ལ་བཏང་པའི་བཟོ་འདྲ་བྱས། ཞལ་ལག་གཅིག་པུ་ཡིན་ན་གཉིས་ཀྱི་ཙམ་དེ་ཕོ་བ་གི་དུམ་བུ་གཉིས་ཙམ་ཞལ་ལག་བྱས། གཅིག་དེ་སྟོང་པར་བཞག་གཅིག་པའི་དུ་བ་གཅིག་གི་གར་སོགས་ད་ཆབ་ལ་སོགས་མཆོད་པ་ཡིན་ན་འཇུ་བདེ་པོ་ཞེ་དྲག་ཡོད་རེད། དགོང་དག་གྲང་མོའི་རིགས་གཙང་མཆོད་རྒྱུ་ཡོད་མ་རེད། དེ་འདྲས་མཆོད་པ་ཡིན་ན་གྲང་མོ་དེའི་རྒྱུ་ཆ་དེ་མ་ཞུ་བ་བྱས། ཞོགས་པས་ང་ཚོ་གྲོད་ཁོག་བཤལ་བྱས་མོར་ནིང་ཌའི་རི་ཡ་ཐ་སྙད་གསར་པ་ཞིག་བཏགས་འདུག་དེ་གཞན་དག་སྐད་མ་རེད་ལ། དགོང་དག་དེ་ཞལ་ལག་ཡག་པོ་གཅིག་གི་གར་སོགས་རེད། འཇུ་བདེ་པོ་མ་བྱུང་བའི་རྒྱུ་མཚན་དེ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་བོད་པའི་སྨན་མུ་མཐུད་ཡག་པོ་ཞིག་བཏང་གནང་པ་ཡིན་ན་དྲག་པའི་ལོ་རྒྱུས་མང་པོ་ཞེ་དྲག་ཡོད་རེད། ད་རང་ང་ཚོའི་ཕྱག་རོགས་ཚོས་དཔེ་སྨན་བཅོས་བཏང་ནས་དྲག་པ་འདྲ་ཞེ་དྲག་ང་རང་རང་གིས་མཐོང་མྱོང་། ང་རང་རང་གིས་ད་བར་སྨན་བཅོས་བྱས་ནས་འདི་ཕན་པ་འདྲ་མང་པོ་ཡོད། ཡིན་ནའི་དུས་ཚོད་ཐུང་ཐུང་ཅིག་ལ་མགྱོགས་པོ་འགོར་གནང་གི་ཡོད་ན་འདི་ཏོག་ཙམ་ཁག་པོ་ཡོད་རེད། འདི་ཞུས་ན་བསམས་སོང་། ལགས་སོ། དེ་ནས་ཨེམ་ཆི་རྟ་མགྲིན་ལགས། ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་གོང་དུ་གསུངས་ནང་བཞིན་ད་སྨན་འདི་གའི་འདི་ག་ད་ཅིག་སྨན་བཅོས་ག་འདྲ་ཅིག་འདི་ལ་ཡ་ད་སྨན་བཟོ་ཡས་ད་སྨན་གྱི་སྔོ་སྦྱོར་གྱི་ཉམས་ལེན་འདི་གའི་འདི་ད་གནད་འགག་ཆེན་པོ་རེད། ད་ཅིག་སྔོ་སྦྱོར་ཐོག་ལ་ཡིན་ནའི་ད་ཅིག་སྨན་རྩྭ་དང་དེ་གའི་ཐོག་ནས་གང་ལྟར་ཁོ་ཅིག་ཉམས་ཞིབ་ཡིན་ནའི་རེད། ཁོ་དེང་རབས་སྨན་བཟོ་སྟངས་ཡིན་ན་དེང་རབས་ཅན་དུ་བསྒྱུར་གནང་དགོས་ཡ་དེ་འདྲའི་གི་ད་ཅིག་ཐབས་ལམ་སྣ་ཚོགས་ཅིག་ལ་རྣམ་པ་ཚོ་ཏན་ཏན་དགོངས་པ་བཞེས་དགོས་པ། ད་ལྟའི་ཆ་ལ་ཡ་དཔེར་ན་ཅིག་ད་བོད་སྨན་ཡོང་སའི་ཁུངས་གཙོ་བོ་དེ་བོད་གཞུང་སྨན་རྩིས་ཁང་ཆགས་ཡོད་དུས་ཙང་ནས་རྣམ་པ་ཚོས་སྔོ་སྨན་ཉམས་ཞིབ་དང་བརྟག་དཔྱད་དང་ཨ་ནི་ད་ཅིག་སྤྱི་བཏང་སྨན་བཟོ་ཡ་དེ་ད་ཅིག་དེང་དུས་ཅན་ལ་ཡ་བསྒྱུར་ཐུབ་ཡ་དང་དེ་འདྲའི་གི་འབད་བརྩོན་འདྲ་གནང་ཡོད་ན་མེད་ན་ག་འདྲས་ན། ད་ང་ཚོའི་དེ་འདྲ་འདི་ཅིག་ཡོད་རེད། སྨན་བཅོས་བྱས་ཏེ་ད་ན་ཚ་ངོས་ཟིན་པ་ཅིག་ལ་ཨ་ནི་སྨན་པས་ཀྱིས་ད་ཅིག་ནུས་པ་འདྲ་བོ་སྟོན་ཡས་ཡོད་ན་མེད་ན་དེ་ད་ལག་ལེན་ད་ནད་པ་ལ་ཡང་སྨན་སྤྲད་དེ་ཡིན་དུས་ཙམ་པ་སྨན་དེ་དཔེ་མི་སྲིད་ཧ་ལས་པའི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ད་ལྟ་ང་ཚོའི་དེ་སྨན་རྩིས་ཁང་ནང་ལ་སྨན་སྣ་ཁ་དཀྱུས་མ་180་ཙམ་ཅིག་དང་རིན་ཆེན་ནོར་བུ་སྣ་ཁ་བརྒྱད་ཅིག་བཟོ་སྐྲུན་བྱེད་ཐུབ་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་གཅིག་པོ་གཅིག་གིས་ང་ཚོ་གི་ད་ཆོག་ཤེས་ཀྱིས་འདང་གི་ཡོད་མ་རེད། གང་ཞེ་ན་ན་ཚ་ལ་སྨན་ན་ཚ་གཅིག་པ་ཡིན་པ་ཡིན་ན་ཁོ་གཟུགས་པོ་གི་རང་བཞིན་དང་དེ་འདྲ་ལ་བལྟས་བྱས་སྨན་སྣ་ཁ་འདྲ་མི་འདྲ་མང་པོ་ཅིག་བཟོས་བྱས། ཕོ་བའི་ན་ཚ་ཡིན་པ་ཡིན་ན་མིའི་རང་བཞིན་ལ་བལྟས་བྱས་སྨན་མ་འདྲ་བ་མང་པོ་ཞེ་པོ་བཟོས་པ་ཡིན་ན་ཨ་ནི་གཞི་ནས་ནུས་པ་སྟོན་དགོས་དུས་ཙམ་པ་ད་སྔོ་སྨན་དང་དེ་ཚོའི་སྐོར་ལ་ཡང་ང་ཚོ་དེ་འདྲ་ཨ་ཡུར་ཝེ་དིག་དང་ཨ་ནི་དེ་སྨན་པའི་གི་ང་རང་ཚོ་བོད་ནང་ལོགས་ཀྱི་ད་ཅིག་སྔོ་སྨན་འདི་འདྲའི་རྒྱ་གར་ནང་ལོགས་རག་གི་ཡོད་མ་རེད། ཡིན་ན་ཐབས་ཤེས་མང་པོ་བྱས་བྱས་བཟོ་ཡས་དང་ཨ་ནི་འདིའི་སྒང་ལ་ཡང་ཉམས་ཞིབ་ལྷག་པར་དུ་སྔོ་སྨན་ད་ཅིག་1000་ལ་ཉེ་བ་འདི་ཚོ་ལ་ཧ་ལས་པའི་གི་དེ་འདྲ་སྨན་རྫས་འདེབས་ལས་ཀྱི་ལས་ཀ་ད་སུ་ནན་ད་དང་དེ་ནི་ང་ཚོའི་དེ་འདྲ་པ་ཅོང་ད་ར་དང་དེ་ནི་ལ་དྭགས་དང་འདི་འདྲའི་གི་ཁུངས་ ལྷག་པར་དུ་རིམ་པས་རིམ་པས་དེ་སྒང་ཏོག་དང་འདི་ནས་ཡར་ཅིག་ད་འབྲེལ་བ་བྱས་བྱས་ཅིག་སྨན་རྫས་བཏབ་ཡས་དང་ཨ་ནི་སྨན་ཅིག་བཏབ་བྱས་མ་འོངས་པ་ན་སྨན་གྱི་ད་ཅིག་མཐུན་རྐྱེན་འདི་གས་དེ་ད་ཅིག་སྨན་སྦྱོར་གྱི་ནང་ལ་སྦྱོར་བ་ཚང་བ་ཅིག་ད་ལྟ་བར་དུ་ལ་སྨན་ག་རེ་བཟོས་པ་ཡིན་ན་སྦྱོར་བ་མ་ཚང་བ་ད་ཁྱོན་ནས་ཡོད་མ་རེད། ཚང་བསྡད་པ་འདི་ལ་ཡ་ད་ལྟ་ཅིག་སྔ་དེང་ཟེར་དུས་ཙམ་པ་ད་སྔ་མའི་གི་ང་རང་ཚོ་ལུགས་སྲོལ་གྱི་ཐོག་ནས་སྨན་གྱི་ངོས་འཛིན་བྱེད་སྟངས་ཅིག་དེང་དུས་ཀྱི་འཕྲུལ་ཆས་ཐོག་ནས་སྨན་འདི་གི་ཅིག་ག་རེ་ཟེར་དགོས་རེད། རྫས་སྦྱོར་དང་བསྲེ་ལྷད་དང་ཉིང་ཁུ་བཏོན་མ་བཏོན་དང་ཨ་ནི་སྨན་འདིའི་ནང་ལོགས་ལ་ཡ་ཅིག་རིགས་འདྲ་བོ་མང་པོ་སྤྲད་འདུག་སྤྲད་མི་འདུག་འདི་གའི་ཚང་མ་བརྟག་དཔྱད་བྱས་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོའི་སྨན་རྩིས་ཁང་ནང་ནས་སྨན་འདི་བཟོ་སྐྲུན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་གསུངས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོའི་གི་སྨན་རྫས་ཀྱི་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་སྨན་འཚོལ་སྒྲུབ་བྱེད་ཡས་གཅིག་ཨ་ནི་སྨན་འདི་གའི་འདི་ད་ལྟ་ང་ཚོའི་བོད་ཀྱི་སྨན་གཞུང་ནང་ལ་གི་སྨན་གྱི་སྦྱོར་བའི་ནང་ལོགས་ལ་ཡ་ཨ་ནི་ཨ་ཡུར་ཝེ་དིག་གི་སྨན་གཞུང་ནང་ནས་གསུངས་བསྡད་པའི་སྔོ་སྨན་གྱི་རིགས་འདི་འདྲས་ཨ་ནི་དཔེར་ན་སྔས་མ་ཡིན་ན་ང་ཚོ་ད་བློ་སྨན་འདི་འདྲ་སྤང་རྒྱན་15་དང་འདི་ཚོའི་ནང་ལོགས་ལ་ཡ་སོ་ལོ་དཀར་པོ་མ་གཏོགས་སོ་ལོ་དམར་མོ་འདི་ཚོ་ཞེ་པོ་བཏང་གི་ཡོད་མ་རེད། ཡིན་ན་ད་དེང་སང་ཡང་སོ་ལོ་དམར་མོ་འདི་བོད་ལ་ཡིན་ན་ཨ་ནི་ག་རེ་ཟ་ཅིག་ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་ཡ་གངས་རི་ཡའི་སྒང་ལ་ཡ་འགྲོ་དུས་ཙམ་པ་ཨ་ནི་སོ་ལོ་དམར་མོ་འདི་བོད་ལ་ཡ་ཏོག་ཙམ་ཅིག་སྐམ་བྱས་ཨ་ནི་འདིའི་རྡོག་རྡོག་ཆུང་ཆུང་རེ་རེ་མུར་འདི་ཧ་ལས་པའི་ཨ་ནི་དབུགས་མ་ཟ་ཡ་དང་ཨ་ནི་ས་མཐོའི་གི་ཨ་ནི་རླུང་མ་ལྡང་བའི་གི་ཨ་ནི་གློ་བ་ནང་ལ་དཀའ་ངལ་མེད་པའི་གི་འདི་འདྲའི་གི་གནས་ཚུལ་འདི་འདྲའི་ཉམས་ཞིབ་བྱས་པ་འདི་འདྲའི་ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བྱུང་བ་དང་འདི་འདྲའི་གི་ཧ་གོ་བའི་ཐོག་ནས་འདི་འདྲའི་གི་ནུས་པ་ཡར་སྤྲད་ཡ་དང་འདི་འདྲའི་ཕྱིན་ད་དེང་དུས་ཀྱི་སྨན་ཟེར་དུས་ཙམ་པ་དེང་སང་ཡུ་རོབ་ཀྱི་སྨན་ནང་བཞིན་ཅིག་ཟུག་འཇག་སྨན་བཟོ་འདྲ་བོ་འདི་འདྲའི་ད་ཁ་ཚ་དགོས་གཏུགས་སྨན་འདི་འདྲའི་ད་ལྟ་ང་ཚོ་ཁ་ཤས་ཀྱིས་བཟོ་ཡས་ནི་སྨན་སྣ་ཁ་བདུན་ཅིག་ད་ལྟ་ང་ཚོ་ལྟ་ཚུལ་ནང་ལ་ལྟ་གི་ཡོད་རེད། འདིའི་ནང་ལ་ཡ་ཆབ་གསང་མར་བབས་ཐུབ་ཡས། ཁྲག་ཡིན་ན་ལམ་སང་བཅད་ཐུབ་ཡས། ཚ་བ་ཡིན་ནའི་ལམ་སང་བཅག་ཐུབ་ཡས། ཨ་ནི་ཨམ་ཅོག་འདྲ་བོ་འདི་འདྲ་སྐད་རྒྱབ་པ་དང་སོ་འདྲ་བོ་འདི་འདྲ་ལམ་སང་ན་གི་འདུག་ན་དེ་ལ་ཡ་སྨན་བླུགས་བྱས་ཨ་ནི་སོ་འདི་འདྲ་དྲག་ཐུབ་ཡས་ཀྱི་ད་ལྟ་སྨན་གྱི་ལྡེ་གུ་འདི་འདྲ་ཁུ་བ་འདི་འདྲ་བཟོས་ནི་ད་ལྟ་ང་ཚོ་བེད་སྤྱོད་བཏང་ནི་ཚོད་ལྟའི་ནང་ལ་འགྲོ་བཞིན་པ་རེད། དཔེ་མི་སྲིད་ཀྱི་ཕན་ཐོགས་ཡག་པོ་འདུག་འདི་འདྲ་ཟེར་གྱི་འདུག་ལགས་འོང་། ལགས་སོ། དེ་ནས་ང་ཚོ་ཡང་གཅིག་ཧྥ་རན་སི་ནས་བསོད་ནམས་ལགས་ཀྱིས་ཞལ་པར་གནང་གི་འདུག་ད་ཕལ་ཆེར་དུས་ཚོད་ཞེ་དྲག་ལྷག་མེད་བྱས་ཙང་བསོད་ནམས་ལགས་ཀྱི་དྲི་བ་འདི་མདོར་བསྡུས་སྙིང་གསལ་པོ་ཅིག་བཀའ་གནང་རོགས་གནང་། ལགས་སོ། ཨམ་ཆི་རྣམ་རྒྱལ་ལགས་ཀྱིས་གསུངས་གནང་སོང་། ཨ་ནི་ག་ལབ་དགོས་རེད། བོད་སྨན་མང་པོ་ཅིག་བཟོས་ཡོད་རེད་ཧེ་པ་ཊའི་ཊི་སི་ལ། ཨ་ནི་སྐུ་མཁྱེན་ཨམ་ཆི་ལགས་བཀའ་འདྲི་ཞུ་ཡས་ལ་ཨ་ནི་བོད་སྨན་མིང་ག་རེ་ཡིན་མེད་ཨ་ནི་འདི་གཅིག་གསུང་རོགས་གནང་དང་། ཨ་ནི་དེ་ལ་རིན་ཆེན་རིལ་བུ་ག་རེ་མཆོད་ན་ཨ་ནི་ག་རེ་ཕན་གྱི་ཡོད་མེད་སྐུ་མཁྱེན་འདིའི་ཐོག་ལ་ཡ་ཅིག་བཀའ་མོལ་གནང་རོགས་གནང་། ལགས་སོ། ཨམ་ཆི་རྟ་མགྲིན་ལགས་འདི་བཀའ་ལན་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སོ། ལགས་སོ། ད་ང་ཚོས་འདི་ན་ཚ་ག་འདྲས་ཅིག་ཡིན་ན་ཡང་རེད་བ། ནད་ལ་ཡང་ཚ་གྲང་གི་གཉེན་པོ་བསྟེན་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཧེ་པ་ཊའི་ཊི་སི་ན་ཚ་འདི་ལ་དཔེ་བཞག་པ་ཡིན་ན་ང་ཚོ་གི་མཆིན་ནད་ཀྱི་ད་ཅིག་ཚ་བའི་གི་རིགས་13་དང་གྲང་བའི་རིགས་ལྔ་བྱས་བྱས་མཆིན་ནད་ཀྱི་ན་ཚ་དབྱེ་བ་མི་འདྲ་བ་18་ཡོད་དེ་ཡིན་ན་ཡང་ད་ཅིག་པད་མ་རྡོ་རྗེ་ལགས་གོང་དུ་གསུངས་པ་ནང་བཞིན་ན་ཚའི་གི་ཚ་གྲང་འདི་དབྱེ་བ་ཕྱེ་དགོས་ཡ་ཅིག་དང་མ་ཞུ་བའི་ན་ཚ་འདི་དང་ཨ་ནི་ད་ལྟའི་ཁ་ལ་ཡ་མཆིན་པའི་ནང་ལ་ད་སྤྱིར་བཏང་བྱེད་དུས་ང་རང་ཚོས་འགྲེལ་བཤད་རྒྱག་དེ་མཆིན་པའི་གཉན་ཁ་ཟེར་གྱི་ཡོད་རེད། གཉན་ཁ་ཟེར་གྱི་ཡོད་རེད། ཚ་གཉན་གྲང་གཉིས་ཟེར་རིགས་གཉིས་དབྱེ་བ་ཡོད་དུས། འོ་ད་སྨན་འདི་ངས་ཞུ་གོ། སྨན་འདི་ད་ལྟ་ང་ཚོ་སྨན་རྩིས་ཁང་ནས་ཉམས་ཞིབ་བྱས་པའི་སྨན་འདི་ལ་ཡ་རྣམ་རྒྱལ་གསེར་མདོག་དང་ཨ་ནི་མཆོག་གི་རྩེ་མོ་ཟེར་གྱི་སྨན་གཉིས་བཟོས་ཡོད་རེད། འདིའི་སྒང་ལ་ཡ་ད་ཁྱུང་ལྔ་ནི་ལ་ཟེར་མཁན་འདི་འདྲས་དང་ཨ་ནི་སྨན་འདི་འདྲས་ག་རེ་ཟེར་དགོས་རེད། ད་ལྟ་རིན་ཆེན་རིལ་བུ་ཆ་བཞག་པ་ན་རིན་ཆེན་གཡུ་རྙིང་བཏང་མཁན་རིགས་གཅིག་ཡོད་རེད། བྱུ་རུ་ཟླ་ཤེལ་བཏང་མཁན་རིགས་གཅིག་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་མཆིན་པའི་གི་སྨན་སྒང་ལ་ཡ་ད་དེ་འདྲ་གསང་རྟགས་དག་ཡ་མཁན་ཟེར་མཁན་འདི་ཚོ་ད་གཉན་འཇོམས་མཁན་སྨན་ཡིན་པ་ནད་འབུ་རང་ལ་ཕན་གྱི་ཡོད་པ། འོ་འདི་འདྲས་ཀྱི་སྨན་འདི་འདྲས་ཡོད་རེད། ད་ཡིན་རྒྱུ་སྨན་ང་ཚོས་ད་ལྟ་ཉམས་ཞིབ་བྱས་ནས་སྨན་གཉིས་བཟོས་པ་འདི་དཔེ་མི་སྲིད་ཀྱི་ཕན་ཐོགས་ཡག་པོ་བྱུང་ཡོད་རེད། ལགས་སེ། ལགས་ལགས་སེ། ཨམ་ཆི་རྟ་མགྲིན་ལགས་ཐུགས་རྗེ་གནང་། བྱས་ཙང་ང་ཚོ་དུས་ཚོད་དེ་ཕལ་ཆེར་རྫོགས་འགྲོ་གི་འདུག་ཞལ་པར་བཏང་མཁན་མང་པོ་འདུག་དེ་ཡིན་ནའི་ང་ཚོ་ཞུ་གཏུག་མ་བཟོ་དགོངས་འགལ་མེད་པ་ཅིག་ཨ་ནི་དེ་རིང་ང་ཚོ་ཕལ་ཆེར་ལས་རིམ་ཞུ་མཚམས་དེ་བཞག་གི་ཡིན། ཨ་ནི་གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་ད་ནང་བཞིན་སྨན་པ་པད་མ་རྡོ་རྗེ་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་གཞན་དག་ཚོས་ལས་རིམ་མཉམ་ཞུགས་གནང་བ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོའི་ཁྲོད་དུ་དབང་ཆའི་འཐབ་རྩོད་ཀྱི་རྣམ་པ་མང་དུ་ཐོན་གྱི་ཡོད་པ་དེ་ལ་ཡ་ད་ག་ནང་བཞིན་དེའི་གི་ཨ་ནི་བོད་དོན་དང་འབྲེལ་བའི་གནད་དོན་ཐོག་ལ་ཡ་ག་རེ་ཡོང་གི་ཡོད་མེད་དེའི་གི་ཐོག་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚང་མས་ང་ཚོ་ལས་རིམ་ལ་ཆ་ཤས་བཞེས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་བཞུགས་གདན་འཇགས་རོགས་གནང་།